དེ་ནས་ད་ཐོག་མའི་ཁྱད་ཆོས་བརྒྱད་དེ་ང་ཚོ་གྲངས་ཀ་བརྒྱབ་ཚར་ཡིན་པ། རེད་ཤག་ད་ད་ལྟ་རེ་ཞིག་གཙོ་བོ་ན་འཇོམས་དང་ཟེར་གྱི་ཡོད་ཀྱི་ལ། ཚོར་འཁྲུལ་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས། འགོག་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་གསུང་གི་འདུག་ད་ཚོར་འཁྲུལ་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་ཁས་ལེན་མཁན་སུ་རེད། འདི་ཁས་ལེན་མཁན་མེད་ན་འདི་འགོག་དགོས་ཡོད་མ་རེད་ད། ད་ཁས་ལེན་མཁན་ཅིག་བྱུང་རེད་བ། ལས་ཀ་འདྲ་པོ་ཆགས་མ་སོང་། ཚོར་འཁྲུལ་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་ཁས་ལེན་མཁན་སུ་རེད། འོ་དེ་ད་གྲུབ་མཐའ་མེད་ན་ད་འདི་ནག་འཐོམ་འགྲོ་ས་རེད་ད། རེད་བ། གྲུབ་མཐའ་སྦྱང་མྱོང་མཁན་ཅིག་མེད་ན། ཨ་ལས་གྲུབ་མཐའ་སྨྲ་བ་བཞི་གི་འགྲོ་སྟངས་འདྲ་སྒྲོམ་འདྲ་ཞིག་མེད་ན། དེ་ནས་འདི་གའི་ཀུན་གཞི་རྣམ་ཤེས་ཟེར་ན་གཞན་ནས་ཡང་ལབ་བསྡད་དགོས་རེད་བ། དེ། ད་ཚོར་འཁྲུལ་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་དེ་ལུང་གི་རྗེས་འབྲང་སེམས་ཙམ་པས་བཞག་བསྡད་ཀྱི་འདུག་བ། ཀུན་གཞི་རྣམ་ཤེས་དེ། ཐ་སྙད་དེ་ད་ཀུན་གཞི་ཟེར་གི། ཀུན་གཞི་ཟེར་དེ་ཐ་སྙད་དེ་མདོ་ནང་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཀུན་གཞི་ཟེར་དེ་དབུ་མ་ཐལ་འགྱུར་ལ་བྱས་ན་ཆོས་ཉིད་ལ་གོ་འགྲོ་གི་རེད། ཀུན་གཞི་ཟེར་དེ་རོ། གོ་ས་གཅིག་ཆོས་ཉིད་ལ་ཡོད་རེད་ད། དེ་བྱེད་དུས་ཀུན་གཞི་བསྟན་པའི་མདོ་འོག་ལ་ད་མི་དགེ་དྲང་དོན་སྒྲུབ་ཡོང་གི་རོ། དྲང་དོན་སྒྲུབ་དུས་ཙམ་པ་ནི། དགོངས་གཞི་དེ་སྟོང་ཉིད་བཞག་བསྡད་དགོས་རེད་རོ། དགོངས་གཞི་སྟོང་ཉིད། སྟོང་པ་ཉིད་ལ་སྟོང་པ་ཉིད་དེ་ཁོ་ངེས་དོན་གྱི་ཀུན་གཞི་ཆགས་བསྡད་ཡོད་དུས། དེ་ལས་དགོངས་ནས་ནི་ཚོར་འཁྲུལ་ངོ་བོ་ཐ་དད་པའི་ཀུན་གཞི་རྣམ་ཤེས་ཀྱི་རོ། ད་སེམས་ཙམ་པའི་འདོད་པ་ལྟར་གྱི་ཀུན་གཞི་རྣམ་ཤེས་དེ་གསུངས་བཞག་པ་རེད་ཟེར་རོ། འོ་དེ་ད་ཀུན་གཞི་རྣམ་ཤེས་བསྟན་པའི་མདོ་མང་པོ་ཡོད། དེ་ཚང་མ་ལོ་དྲང་དོན་འགྲེལ་བཤད་ཀྱི་རེད་ད། ད་ཁོ་ཚོ་ཀུན་གཞི་རྣམ་ཤེས་དེ་སྙིང་རྗེ་པོ་ཞེ་དྲག་ཡོད་རེད་བ། དགེ་མི་དགེ་ལུང་མ་བསྟན་ཐམས་ཅད་ཀྱི་བག་ཆགས་བསྒོ་གཞི། རེད་བ། དེ་ནས་ངའོ་སྙམ་པའི་འཇིག་ལྟ་ལྷན་སྐྱེས་ཀྱི། ད་ངའོ་སྙམ་པའི་འཇིག་ལྟ་ལྷན་སྐྱེས་དང་མཚུངས་ལྡན་གྱི་རྣམ་ཤེས་དེ་ལ་ཉོན་ཡིད་རྣམ་ཤེས་ཟེར་གྱི་རེད་བ། ཉོན་ཡིད་རྣམ་ཤེས་བྱས། ད་ཁོ་ཚོ་རྣམ་ཤེས་ཚོགས་བརྒྱད་ཁས་ལེན་གྱི་ཡོད་རེད་བ། རྣལ་འབྱོར་ཡོངས་གྲགས་ཀྱི་རྣམ་ཤེས་ཚོགས་དྲུག་སྒང་ལ་ད། ལུང་གི་རྗེས་འབྲང་སེམས་ཙམ་པའི་རྣམ་ཤེས་ཚོགས་གཉིས་སྣོན་གྱི་རེད་བ་ད། འོ་དེ་བྱས་ནས། ཀུན་གཞི་རྣམ་ཤེས་དང་ཉོན་ཡིད་རྣམ་ཤེས་གཉིས་བསྣན་བསྡད་ཀྱི་རེད་བ། ད་ཉོན་ཡིད་རྣམ་ཤེས་དེ་འཇིག་ལྟ་དང་མཚུངས་ལྡན་དེ་བྱས། ངའོ་སྙམ་པའི་བློ་ལྷན་སྐྱེས་དེ་བྱས་ཡ། ཁོའི་རྩ་བ་གྲུབ་པ་དེ་རེད་བ། ད་དེ་གི་དམིགས་པ་དེ་ཀུན་གཞི་ལ་དམིགས་བསྡད་ཡོད་རེད་ད། རེད་བ། ངའོ་སྙམ་པའི་བློ་གང་ལ་སྐྱེ་ས་གི་གཞི་དེ་ཁོ་དམིགས་པ་དེ་ཀུན་གཞི་བཞག་བསྡད་ཡོད་རེད་ད། དེ་ཡིན་དུས་ཁོ་དེ། གང་ཟག་རྫས་ཡོད་པ་ཟེར་ད། གང་ཟག་ལ་རྫས་བཏགས་གཉིས་བྱས་ནས་ཁོ་རང་ལྡོག་དེ་བཏགས་ཡོད་བྱས་རོ། དེ་གི་བཏགས་དོན་བཙལ་ནས་མར་རྙེད་རྒྱུ་བའི་གི་གཞི་ལྡོག་གི་མཚན་གཞི་དེ་ཀུན་གཞི་རྣམ་ཤེས་ཆགས་བསྡད་འདུག་བ། ད་དེ་བས་ལས་འབྲས་ཕ་གི་ལས་ག་རེ་ཟ། ལས་འབྲས་ཀྱི་རྟེན་གཞི་ངོ་མ་དེ་རེད་ཤག་རོ། ཁོ་རང་ཚོ་བཞག་བསྡད་གི། ད་དེ་མེད་ན་མེད་ཐབས་རེད། དེ་བྱེད་དུས་ད་ཀུན་གཞི་རྣམ་ཤེས་དེ་ལས་དེ་ཡི་གེ་མ་འོངས་པ་ཡི་གེ་ལམ་བསྒོམས་ནས་ཅིག་འགྲོ་ཤེས་དུས་ཙམ་པ་ནས་ཡི་གེ་མེ་ལོང་ཡེ་ཤེས་ཀྱི་གནད་བྱུང་འགྲོ་གི་འདུག་རེད་བ། ཡེ་ཤེས་ལྔ་ནང་ནས་མེ་ལོང་ཡེ་ཤེས་ཀྱི་གནད་བྱུང་འགྲོ་གི་རེད་བ། ད་གང་ཅི་ཀུན་གཞི་རྣམ་ཤེས་དེ་ལས་ཀུན་གཞི་ཟེར་གསུངས་པ་ནང་བཞིན་ད་ཀུན་གྱི་གཞི། དག་མ་དག་གི་སྣོད་བཅུད་ཀུན་གྱི་གཞི་ཆགས་བསྡད་ཀྱི་འདུག་དེ་བྱེད་དུས་དེ། ད་སེམས་ཙམ་པའི་ལུགས་ལ་ཕྱི་རོལ་གྱི་དོན་མེད་པ་ཡིན་དུས། ང་ཚོ་ཁོ་རྨི་ལམ་རང་རེད། ད་རྨི་ལམ་བཟོ་རུ་ཆགས་པ་རེད། ད་འཁོར་འདས་ཐམས་ཅད་རྨི་ལམ་རང་ཆགས་པ་རེད། སྙིང་རྗེ་པོ་འདུག་རོ། ད་དེ་བྱེད་དུས་ཀུན་གཞི་རྣམ་ཤེས་ཀྱི་ཕ་གི་ཁོ་ཐོག་མེད་ནས་བསགས་བཞག་པའི་བག་ཆགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདི་སྒང་ལ་ཁོ་སིམ་ནས་ཡོད་པ་བྱས། རོ། ད་དེ་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ཕ་གིར་བཞག་བཞག་པའི་ནུས་པ་འདྲ་མི་འདྲ་དེ་ཚོ་ཡར་སད་ནས་ཨེ་ནི་རྨི་ལམ་འདྲ་མི་འདྲ་བཏང་ཡོང་གི་རེད་ཟེར་བ། ད་དེ་བྱེད་དུས་འདི་སྒང་ནས་མ་དག་པའི་སྣོད་བཅུད་ཅིག་ཁོ་གློག་བརྙན་བསྟན་ཡོད་དེ་བཟོ་འདྲ་ཅིག་ད་ང་ཚོ་འདི་ཀུན་གཞི་རྣམ་ཤེས་འདི་འདྲ་མ་བསམ་བློ་བཏང་ཤོག་འདི་གློག་བརྙན་སྟོད་ཆ་སྨད་ཆ་གཉིས་ཡོད་པ་ཅིག་བསམ་བློ་བཏང་ཤོག་ད་སྟོད་ཆ་དེ་དཔེ་གློག་བརྙན་དཔེ་སྡུག་ཅག་དེ་འདྲ་ད། མི་བསད་ཁྲག་སྦྱོར་ཡོད་ས། འཕྲོག་བཅོམ་ཡོད་ས། རྐུ་མ་རྐུ་མཁན་ཡོད་ས། ད་བཙན་གཡེམ་བྱེད་མཁན་ཡོད་ས། གཡོ་སྒྱུ་ཁྲམ་གསུམ་གྱི་དཔེ་གང་དེ་ངན་དེ་འདྲ་གློག་བརྙན་ཨ་ནི་དམག་རྒྱག་ཡ་རོ། ཅིག་ཅིག་འཕྲོག་བཅོམ་བྱས་ནས་ད་དོན་དག་ཡོད་མ་རེད། ད་ས་དེ་ཕར་འཕྲོག་ཚུར་འཕྲོག་སྲོག་བློས་བཏང་ནས་འོ་དེ་ནས་དཔེ་དམག་འཁྲུག་མུ་གེ་ནད་ཡམས། དེ་ནས་འབྱུང་བའི་གནོད་འཚེ་ག་རེ་ཡོད་གོ། ས་ཡོམ་རྒྱག་ཡ་དང་། ཨ་ནི་ཆུ་ལོག་དང་སུ་ན་མི་ཟེར་དུ་ཞེད་སྣང་ཚ་པོ་ཡོད་རེད་ད། སུ་ན་མི་ཧ་གོ་གི་རེད་བ། ཇ་པན་ལ་མང་པོ་ཡོང་གི་འདུག་སུ་ན་མི། སྔོན་མ་རྒྱ་གར་ལ་གཅིག་སླེབས་རེད་བ། ངོ་དེ་གཅིག་ལ་ཡིན་པ། ཁོ་ ཁོ་ཚོ་ཏ་མིལ་ནཱ་ཌུ་དེ་བ་ལ་དེ་བ་ཡིན་ན་དེ་བརྒྱུད་དེ་སྦེང་གོག་ནས་མར་བྱས་ནས་ལ། འོ་དེ་བ་ཅིག་ཅིག་བྱུང་རེད། ད་གང་བྱས་འདུག་བ་དེ་ཁྱད་མ་རེད། དེ་གི་ཤུགས་ལྷག་འཕྲོས་བཟོ་རུ་ཅིག་ཅིག་རེད། ད་དེ་སུ་ན་མི་དངོས་གནས་དེ་མ་རེད། ད་སུ་ན་མི་ཡོད་ས། ད་དེ་ནས་བློ་ལྡན་ཞེད་སྣང་ཚ་པོ། ད་དུད་འགྲོ་གི་ཁོ་རང་འཇིག་རྟེན་ཁམས་ལ་ཕར་བལྟས་པ་ཡིན་ན། ད་གཅིག་ལ་གཅིག་ཟ་རྐྱང་མ་གཏོགས་ཅིག་གི་ཁོ་ཅིག་དེ་ལས་ཁོ་གདམ་ག་ཁོ་རང་ཡོད་མ་རེད་ད་རོ། གཅིག་གིས་གཅིག་ཟ་ཐུབ་ན་ཟ་རྐྱང་རེད་འདུག་ད། སྙིང་རྗེ་ཁོ། དུད་འགྲོ་ཆུང་བ་དེ་གི་རྒྱབ་ལོགས་ལ་ཁོ་ལ་དཔེར་ན་ཏོག་ཙམ་སྟོབས་ཆེ་ཡ་ཅིག་ཟ་མཁན་ཅིག་ཡོད་དགོས། དེ་ལས་སྟོབས་ཆེ་ཡ་དེ་ཡང་ཁོ་རང་ལས་སྟོབས་ཆེ་ཡ་གཞན་དག་ཅིག་གིས་ཟ་ཡ་ངེས་ཅིག་ཡོད་དགོས། ཁོ་ཚོ་རྒྱབ་ལོགས་ལ་གཅིག་གཅིག་གཅིག་ཟ་མཁན་བསྡད་ཡོད་རེད་ད། འདུག་བ། ཟ་རྐྱང་རེད་འདུག་མ་གཏོགས་ཅིག་གི་དེ་ལ་གདམ་ག་ཡོད་མ་རེད། ད་སྟག་དང་གཅན་གཟན་འདྲ་ཚོ་སྙིང་རྗེ། སྐམ་ས་ལ་བསྡད་པའི་དུས་ཚོད། ཁོ། ཆུ་མ་འཐུང་ན་ཁོ་ཚོ་བསྡད་ཐུབ་ཡ་མི་འདུག་བ། ཤི་ཡ་རང་རེད་ད། ད་ཆུ་འཐུང་དགོས་དུས་མཚོ་དེ་ཚོ་ནང་ལ་ནི། ཨ་ཧྥི་རི་ཀ་དེ་ཚོ་ནང་ཁོ་མཚོ་ནང་ལ་མཚོ་དེ་འདྲ་དང་ཆུ་འཐུང་ག་འགྲོ་དུས་མཚོ་ནང་ལ་ཆུ་སྲིན་འདུག་བ། ད་ཆུ་སྲིན་དང་། རླན་ལ་གནས་མཁན་གྱི་ཡང་འདི་ག་རེ་རེད། གཅིག་གཅིག་ཟ་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འདུག་བ། ད་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་མི་འདུག་རེད་བ། ཚང་མ་གློག་བརྙན་རེད། གློག་བརྙན་གློག་བརྙན། ཀུན་གཞི་སྟེང་གི་གློག་བརྙན་བསྟན་དགོས་རེད་ད། ད་དེ་འདྲའི་ཟ་བསྡད་མཁན་གྱི་གློག་བརྙན་སྟོད་ཆ་དེ་དཔེ་ད་གློག་བརྙན་ཧོ་རོ་བོར་ཟེར་ནས་ང་ཚོ་དབྱིན་ཇི་གི་ད་ཞེད་སྣང་ཚ་པོ་དེ་འདྲ་རེད་བ། ད་བསམ་ཡུལ་འདས་པའི་གློག་བརྙན་དེ་འདྲའི་ཅིག་བསྟན་རྒྱུ་ཡོད་པ་བྱས་རེད་བ། ད་སྨད་ཆ་དེ་བརྒྱ་ཆ་100་ནས་100་ཐམ་པ་ཁོ་རང་ཞི་བ་འབའ་ཞིག་རེད་བ། དེ་འདྲའི་རྙོག་དྲ་ཟེར་ད་དེ་འདྲའི་ཉེ་རིང་དང་ཆགས་སྡང་དང་རྙོག་དྲ་དང་མ་དག་པའི་ཆ་ཅུང་ཟད་ཀྱང་མེད་མཁན་རེད་བ། དག་པ་རང་རྐྱང་འབའ་ཞིག་གི་གློག་བརྙན་ཅིག་བསྟན་ཡོད་རེད་ཟེར་བ། དེ་སངས་རྒྱས་ཀྱི་ཞིང་ཁམས་དེ་བྱས། རེད་བ། ཚུར་ཕྱོགས་གློག་བརྙན་སྟོད་ཆ་དེ་ཨ་ནི་སེམས་ཅན་གྱི་སྣོད་བཅུད་ཀྱི་འཇིག་རྟེན་དེ། སྨད་ཆ་དེ་ཨ་ནི་དེ་བཞིན་གཤེགས་པའི་དེ་ནི་ག་ཡིན་གོ། ད་གནས་ཡིན་ན་ང་ཚོ་དཔེ་ཆ་ནང་གནས་འོག་མིན་སྟུག་པོ་བཀོད་པ་ཞིག་ང་བཤད་རེད་བ། རེད་བ། འཁོར་བྱང་སེམས་འབུལ་བ་ཤ་སྟག་བཀོད་མཁན་དང་སངས་རྒྱས་འབའ་ཞིག་དག་པ་རང་རྐྱང་འབའ་ཞིག་གི་གནས་ཅིག་འདུག་བ། འོ་དེ་འདྲ་ཁོ་གཉིས་དེ་གཉིས་ཆ་དེ་ཁོ་ཀུན་གཞི་རྣམ་ཤེས་ནས་བསྟན་རྒྱུ་ཡོད་པ་བྱས། ད་ཚུར་ཕྱོགས་དེ་སྨད་ཆ་དེ་ལ་ང་ཚོ་ལ་དགོས་ཡ་དེ་སྨད་ཆ་དེ་རེད། སྟོད་ཆ་དེ་མ་རེད། རེད་བ། ད་སྟོད་ཆ་དེ་གློག་བརྙན་དེ་ཁོ་ཨོཕ་བྱས་ནས་མར་བསྡུ་ཐུབ་ཡ་ཅིག་ཐབས་ཤེས་ཅིག་བྱས་ན་མ་གཏོགས་སྨད་ཆ་དེ་ལྟ་ཐུབ་ཀྱི་མ་རེད། རེད་བ། དེ་ཁོ་དེ་ཀུན་གཞི་རྣམ་ཤེས་དེ་ཁོ་མེ་མོ་རི་ཀར་འགྲོ་བ་དེ་བྱས་རེད་བ་ད། དེང་སང་མེ་མོ་རི་ཀར་ནང་ལ་གློག་བརྙན་དཔེ་ཁྲི་ཕྲག་འབུམ་ཕྲག་འདི་འདྲ་བླུག་ཡ་འདུག་བ་ད། ཁོ་དཔེ་ཤོང་ཚད་ཁོ་རང་ཚོ་ག་ཚོད་བཟོས་བཟོས་རེད་ཅིག་རེད་འདུག་རེད་བ། དེ་བླུག་དུས་ན་དཔེ་གློག་བརྙན་ཡོངས་རྫོགས་ཤོང་ཡ་འདི་འདྲ་བཟོས་ཡ་འདུག་བ། འོ་དེ་ཡིན་ན་ད་གློག་བརྙན་དེ་དཔེ་ལྟ་དེ་ན་དཔེ་མི་ཚེ་ལྟ་བྱས་ན་རྫོགས་ཡ་མེད་མཁན་འགྲོ་ཞིག་ད། རེད་བ། ད་གློག་བརྙན་དེ་དེ་འདྲའི་གི་གློག་བརྙན་སྡུག་ཅག་དེ་ད་མགོ་ནས་མགོ་ནས་མགོ་ནས་བསྟན་ཏེ་དགོས་རེད་བ། སྐྱེ་བ་གཅིག་ལེན། འཆི་སེམས་ཕྲ་མོ་གྲུབ། ཡང་དེའི་རིང་ལ་གནས་སྐབས་ཀྱི་ཁོ་སྐར་མ་ཁ་ཤས་ཤིག་ཡང་ན་ཉིན་ཞག་གསུམ་འདྲ་བོ་ཅིག་མཚམས་བཞག་འཆི་སེམས་ཕྲ་མོ་ནང་ལ་ངལ་གསོ་འདྲ་བོ་ཉི་མ་ཁ་ཤས་ཉི་མ་ཁ་ཤས་ཤིག་བརྒྱབ། ཡང་སྐད་ཅིག་གཉིས་པ་འདི་འདི་མ་ཉི་མ་ཁ་ཤས་རྗེས་ལ་བར་དོ་གྲུབ་འགྲོ་གི་རེད་ད། རེད་བ། བར་དོ་གྲུབ་ནས་ཡང་གློག་བརྙན་སྡུག་ཅག་དེ་མགོ་ནས་བསྟན་གྱི་རེད་བ་ད། རེད་བ། ཤེས་པ་དེ་སྡུག་པ་གི་ཡིན་ས་མ་རེད། ང་ཚོ་ངལ་གསོ་བརྒྱབ་ནས་དཔེ་དེ་ག་ལ་ལྷོད་ལྷོད་ཀྱིས་ངལ་གསོ་བརྒྱབ། ད་དེ་ཁ་ད་ཡག་ཤོས་དེ་ལ་ང་ཚོ་ཞེད་སྣང་བྱེད་འདོད་རེད། སྡུག་པ་དེ་ལ་ཡིད་སྨོན་སྐྱེ་འདོད་རེད། ད་ལྐུགས་པ་རེད་བ། འཆི་སེམས་ཕྲ་མོ་གནས་སྐབས་དེ་དཔེ་ངལ་གསོ་བརྒྱབ་ལྷོད་ལྷོད་བྱས་ནས་རྙོག་དྲ་ཅི་ཡང་མེད་ཁོ་རང་ཆགས་བསྡད་ཡོད་རེད་བ། ད་ཡག་ཤོས་དེ་རེད་བ། ད་ང་ཚོ་ཤི་བ་དེ་ལ་ཞེ་པོ་ཞེད་ཀྱི་ཡོད་དེ། དངོས་གནས་བྱས་ན་ཞེད་མི་དགོས་པ་ཆགས་པ་རེད། གང་ཡིན་ཟེར་ན། འཆི་བ་དེ་སྲོག་མེད་པ་བྱས་ནས་དེ་བར་ལ་བར་སྟོང་ཅིག་གང་ཡང་ཡོད་མ་རེད་ད། རེད་བ། ག་དུས་ན་ཁོ་སྲོག་ཡོད་ས་ཅིག་སྲོག་ཚེ་སྲོག་མཐུད་འགྲོ་གི་ཡོད་དུས་ཙམ་པ་ནས། འཆི་སེམས་ཕྲ་མོ་སྒང་ལ་བསམ་བློ་མར་བཏང་བཞག་པ་ཡིན་ན། ང་ཚོ་དུས་ནམ་ཡང་ཤི་མ་མྱོང་རེད་ད་དེ། རེད་བ། ད་ཕུང་པོ་རྙིང་པ་དེ་ནི་ཁོ་ལུས་རྟེན་དེ་བརྗེ་པོ་རྒྱག་ཡ་ད། ལུས་དེ་བརྗེ་པོ་རྒྱག་འགྲོ་བ་དེ་ལས་ད། ཁོ་ལུས་དེ་ལ་ཞེན་ཆགས་ཞེ་པོ་ཅིག་འདུག་འོ་ད་དེ་གིས་ནི་མགོ་ལོག་སྐྱེས་ནས་ཤི་བ་དེ་ལ་ཞེད་བསྡད་ཡོད་རེད་མ་གཏོགས་ཅིག་གིས་རྣམ་ཤེས་ཁོ་རང་གི་རེད་བ། དེ་རྒྱུན་གྱི་ས་རིས་ཀྱི་རྒྱུན་གྱི་ཁོ་རང་ཁོ་ཕྲ་རགས་ལ་མ་ལྟོས་པ་བྱས་ནས་ཁོ་ཐོག་མ་མེད་པ་ནས་ཁོ་མཐའ་མེད་པ་བྱས་ནས་ཁོ་རྒྱུན་ཆད་མེད་པའི་ཚུལ་གྱིས་ཁོ་འགྲོ་བསྡད་ཡ་ཅིག་མ་གཏོགས་ཅིག་གི་དེ་བར་སྟོང་སྐད་ཅིག་གཅིག་མེད་པར་ད་དེ་ལ་རེད་བ། རྣམ་ཤེས་དེ་མེད་ནས། ཇི་སྲིད་རྣམ་ཤེས་ཡོད་པ་དེ་སྲིད་དུ་མཉམ་དུ་ཚེ་སྲོག་ཅིག་ཡོད་རེད། ཚེ་སྲོག་ཡོད་ན་དེ་ལ་བརྟེན་བཏགས་པའི་གང་ཟག་ཅིག་ཡོད་རེད་ད། གང་ཟག་རྫས་ཡོད་པ་དང་བཏགས་ཡོད་པ་གཉིས་ཀ་ཡོད་རེད། དེ་ན་ད་འགྲོ་བསྡད་ཡོད་རེད་ཁོ། ཞེད་དགོས་ཡོད་མ་རེད་ད། ཞེད་ལ་དངོས་གནས་བྱས་ན། བྱབ་ཆུང་རེད་དོ་ཞེད་བསྡད་ཡ་དེ། འོ་ད་དེ་ དེ་ཡག་ཤོས་ངལ་གསོ་རྒྱག་ས་ཡག་ཤོས་དེ་ལ་ང་ཚོ་ཞེད་སྣང་བྱས། རྙོག་དྲ་ཡོད་ས་དེ་ལ་ཞེ་མེར་སྐྱེས་ནས་རེད་བ། ལྐུགས་པ་རེད་དོ། འོ་ད་དེ་སེམས་ཙམ་པ་ཁོ་དེ་གློག་བརྙན་སྟོད་ཆ་སྨད་ཆ་གཉིས་འདྲ་བོ་ཅིག་ཁོ་བཞག་ནས་རེད་བ། འོ་དེ། ད་ང་ཚོ་སྔགས་བླ་མེད་ལས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་དེ་ཁོ་ང་ཚོ་ཕར་ཕྱིན་ཐེག་པའི་སྐབས་ཀྱི་མདོ་ལུགས་ལ་ཁོ་སྦས་བཞག་པའི་ད་སྔགས་བླ་མེད་ཀྱི་གཞུང་ནས་ཁོ་པའི་ཐུན་མོང་མ་ཡིན་པའི་ད་བརྗོད་བྱ་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་ཡོད་རེད་བ། ད་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་དེ་འཁོར་འདས་ཀུན་གྱི་བྱེད་པ་པོ་རེད། ད་གི་འདི་ལས་ཀུན་གཞི་རྣམ་ཤེས་ཀྱི་ཐ་སྙད་འཇོག་གི་རེད། ད་དེ་གཅིག་པ་རེད། འདི་ཚོ་ཚང་མ་ལ་ཁོ་ནང་གི་རླུང་སེམས་ཙམ་གྱི་རོལ་པ་ཡིན་གསུང་གི་འདུག་རོལ་པ། རོལ་པ་ཟེར་ན་ཅིག་ཆགས་ཀྱི་འདུག་རེད་བ། དེ་ནང་བཞིན་ད་སེམས་ཙམ་པ་ལ་སྣོད་བཅུད་ཐམས་ཅད་ནང་སེམས་ཀྱི་རོལ་པ་ཡིན་ཟེར་གྱི་རེད། ནང་སེམས་ཀྱི་རོལ་པ། ནང་སེམས་ཀྱི་བདག་ཉིད་ཙམ། རེད་བ། ཚང་མ་ལ་ཁོ་ཤེས་པའི་རྫས་རེད་ཟེར་ད། རེད་བ། སྣོད་བཅུད་ཐམས་ཅད་དག་མ་དག་གི་སྣོད་བཅུད་ཐམས་ཅད་གསལ་རིག་གི་རྫས་རེད་མ་གཏོགས་ཅིག་གི་ཕར་ཕྱོགས་དེ་ལས་ཁོ་ག་རེ་ཟེར་དགོས་རེད། ཤེས་པའི་རྫས་མ་ཡིན་པའི་ཁོ་རང་ཕྱི་རོལ་གྱི་རྡུལ་ཕྲན་ས་རྡུལ་ཆུ་རྡུལ་མེ་རྡུལ་རླུང་རྡུལ་ལ་སོགས་པ་དེ་འདྲའི་ད་རྡུལ་ཕྲན་ད་ཚན་རིག་པ་གི་རྡུལ་ཕྲན་རྩ་རྫས་མང་པོ་ཞེ་པོ་བཤད་བསྡད་ཀྱི་འདུག་རེད་བ། མང་པོ་ཞེ་པོ་བཤད་བསྡད་ཀྱི་འདུག་འོ་དེ། འོ་ད་དེ་འདྲ་ཡོད་མ་རེད་ད། དེ་འདྲ་མེད་ད་ཁོ་ཚོས་རོ། ཤེས་པའི་རྫས་ཤ་སྟག་བྱས་ནས། ད་ང་ཚོ་འདི་ཕ་གི་ཆུ་རྡུལ་ཕྲ་མོ་དེ། ཆུ་རྡུལ་ཕྲ་མོ་དེ་ཁོ་སྤྲུལ་པ་སྤྲུལ་ཡས་ཀྱི་སྤྲུལ་གཞི་ཟེར་རོ་ཅིག་ད་དེ་གི་ཨ་ནི་ཕ་གི་ག་རེ་ཟ། སྤྲིན་པ་དང་། ཨ་ནི་སེ་ར་དང་གངས་དང་། དེ་ནས་ཆུ་དང་འཁྱག་པ་དང་དེ་འདྲ་ཁོ་གི་རྣམ་པ་འདྲ་མི་འདྲ་བསྟན་གྱི་འདུག་འོ་དེ་ནང་བཞིན་རེད་ད། ཚང་མ་ཁོ་དེ་ཡིན་རྒྱུ་ཁོ་ཆུ་རྡུལ་ཕྲ་རབ་ཀྱི་རང་བཞིན་རེད་བ་ད། ད་ཚན་རིག་གི་བཤད་ན་H2Oརེད་ད། རེད་བ། དེ་མ་དལ་འགྲོ་ན། འོ་དེ་བཞིན་དུ་ནང་རླུང་སེམས་ཙམ་གྱི་ཨ་ནི་རོལ་པ་རེད་ཟེར། འཁོར་འདས་ཐམས་ཅད་ནང་གི་རླུང་སེམས་ཙམ་གྱི་རོལ་པ་བྱས་ནས་ད་རླུང་གི་རྣལ་འབྱོར་གྱི་སྟོབས་ཀྱིས་ཨ་ནི་རླུང་སེམས་རགས་པ་དེ་མི་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ནང་ལ་མར་ཐིམ་ཡ་དང་སྡུད་ཡ་གི་ཨ་ནི་རྣལ་འབྱོར་གྱི་ཉམས་ལེན་ཅིག་བྱས་ནས། འོ་ད་དེ་ཨ་ནི་ཁོ་ཕ་གི་ཕར་ཕྱིན་ཐེག་པ་དང་མི་འདྲ་བ་བྱས་ནས་སངས་རྒྱས་ཀྱི་མྱུར་ལམ་ཞེ་པོ་ཅིག་ཁོ་གློག་བརྙན་བསྡུ་བ་དེ་བས་བསྟན་མི་དགོས་ཡ་ཅིག་རེད་བ། ད་ཅིག་འདི་དཔེ་བྱ་བར་ད་ང་ཚོ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་རླུང་སེམས་ཕྲ་རགས་རླུང་སེམས་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ་ད་གིན་དེ་ག་རེ་ཟ། དག་མ་དག་འཁོར་འདས་ཀུན་གྱི་གཞི་ཡིན་དུས་ཙམ་པ་ནི་དེ་ཕ་གི་གློག་བརྙན་སྟོད་ཆ་སྨད་ཆ་གཉིས་བསྟན་བླུགས་ས་གི་ག་རེ་ཟ། མེ་མོ་རི་ཀཱཌ་ལབ་དགོས་རེད། བོད་སྐད་ནང་ག་རེ་ལབ་དགོས་ན། ལ། བྱང་བུ་ཨེ། ད་བོད་ཐ་སྙད་ཅིག་ཡོད་རེད་དེ་ལ་རོ། བྱང་བུ། གློག་བརྙན་ཚང་མ་བླུགས་ས་གི་བྱང་བུ། ད། མེ་མོ་རི་ཀཱཌ་ལབ་ཤེས་ན་འགྲིག་གི་རེད་ད། རོ། བྱང་བུ་ལབ་ན་ཁྱད་མཚར་ཅིག་ཐ་སྙད་དུ་མ་གོ་ནས་ཙམ་མ་ནས་ཅིག་གཞན་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ཡང་། རོ། འོ་དེ་མེ་མོ་རི་ཀཱཌ་འདྲ་པོ་ཅིག་དེ་འདྲ་ཅིག་ད་ཤོང་ཚད་ཞེ་པོ་ཡོད་བསྡད་མཁན་ཅིག་ད་ཁོ་ན་གློག་བརྙན་སྟོད་ཆ་སྨད་ཆ་གཉིས་ཡོད་པ་བཞིན་ད། ཤིན་ཏུ་ཕྲ་བའི་རླུང་ཤིན་ཏུ་ཕྲ་བའི་གཉུག་མའི་སེམས་ཀྱི་བཞོན་པ་གྱུར་པའི་ཤིན་ཏུ་ཕྲ་བའི་རླུང་དེ་ཁོ་ཏོག་ཙམ་ཅིག་གཡོས་སོང་ན། རེད་བ། ལས་དང་ཉོན་མོངས་དབང་གིས་ཅུང་ཟད་གཡོས་སོང་ན་ཨ་ནི་མ་དག་པའི་བར་དོ་ཤར་ཡོང་གི་རེད་ད། འཆི་སེམས་ཕྲ་མོ་ལས་རོ། ཅུང་ཟད་གཡོས་སོང་ན་མ་དག་པའི་བར་དོ་ཤར། རོ། དེ་ནས་བར་དོ་ལ་འཁྱམས། ཞེད་སྣང་ཞེ་དྲག་ཡོད་ས་རེད་ད་བར་དོ་ལ། དེ་ནས་ཁོ་ཕ་བར་དོ་གི་བར་དོ་ཚེ་འཕོས་ནས་དེ་ནས་ལུས་རགས་པ་ཅིག་བཟུང་ནས་ཡང་སྐྱེ་སྲིད་ལ་ཉིང་མཚམས་སྦྱར་རོ། ད་དེ་ནས་མ་ཚེ་རྙོག་དྲ་ལུང་པ་གང་རེད་ད། རོ། ཨ་ལས་ཡ་ལོ་18་19བར་དུ་ཡ་འཚར་ལོངས་མ་བྱས་པའི་དཀའ་ངལ་རོ། ད་དེ་པར་ཅིག་ལོ་20་30ཅིག་ཡ་བྲེལ་བ་ཚ་བོ་རེ་ཡ་རྒྱུ་མ་བྱས་ད་ཡ་མ་རྒས་ནས་རོ། རོ། མ་གཞོན་རུ་མ་འགྲོ་བའི་སྡུག་བསྔལ། སྤུ་གུ་ཆུང་ཆུང་སྐབས་ལ་ཡ་རྒན་རུ་མ་འགྲོ་བའི་སྡུག་བསྔལ་གཉིས་འདུག་བ། ད་དེ་ལོ་ད་50་60དེ་ནས་སླེབས་སོང་ན་གཞོན་གཞོན་ཞེ་པོ་ཡིན་མདོག་མདོག་ར་བྱེད་དགོས་ཀྱི་འདུག་ཅིག་བྱུང་ན་ཨེ་དྲག་རོ། ཅིག་སྐྲ་དཀར་པོ་ཆགས་སོང་ན་སྐྲ་ནག་པོ་བཟོས་ན་ཨེ་དྲག་ཅིག་གདོང་ལ་ཅིག་གཉེར་མ་དེ་ཚོ་ཕར་འཐེན་ན་ཨེ་དྲག་ཚུར་འཐེན་ན་ཨེ་དྲག་བྱས་ནས་གཞོན་གཞོན་མ་གཞོན་གཞོན་མ་བྱས་པའི་སྡུག་བསྔལ། བོ་མི་དགེ་དེ་ཡར་བལྟས་ཚེ་ཡར་འཚར་ལོངས་མི་བྱེད་པའི་སྡུག་བསྔལ་སྤུ་གུ་དེ་ཚོ་རོ། སྡུག་བསྔལ་གཉིས་འདུག་ད་དེ་འདྲ་བྱས་ནས་ཨ་ནི་གློག་བརྙན་བསྡུ་བ་དེ་འཁྲབ་རེད་ད། གློག་བརྙན་བསྡུ་བ་ནི་མགོ་ནས་བསྟན་རོ། འདི་དེ་ལ་བལྟ་དགོས་རོ་ད། ད་གིན་ཆུ་ལོག་མུ་གེ་དམག་འཁྲུག་རོ། ཁོ་ཚོ་འདི་ད་ རྙོག་དྲ་རྙོག་དྲ་རེད་བ། ཁོ་ཚོ་དེ་རྒྱ་གར་དེ་བ་ནས་ནེ་པ་ལི་དང་དེ་འདྲའི་ལུང་པ་སྐྱོ་པོ་ཡོད་ས་དེ་འདྲ་མང་པོ་ཡོད་རེད་བ། ད་ཁོ་ཚོ་ཕྱི་རྒྱལ་བཏང་མཁན་ཟེར་ནས་ཁོ་ཚོ་ར་ཤི་ཡ་ལ་ཕར་མང་པོ་ཅིག་བཏང་རེད་བ། ཕ་གིར་ཚོང་བརྒྱབ་ནས་ར་ཤི་ཡ་གིས་ཁོ་ཚོ་གཉིས་ཀྱི་དམག་ལ་བཏང་བཞག་འདུག་བ། དམག་མི་འདང་གི་མི་འདུག་བ། དམག་སྤྱི་ཡོང་ནས་ཁོ་དམག་སྦྱོང་ཐག་ཆ་རེ་སྤྲད་དམག་ལ་བཏང་། དེ་འདྲ་མི་མང་པོ་གྲོངས་ཚར་འདུག་བ་རེད་བ། དེ་ཚོ་ཚང་མ་གློག་བརྙན་རེད་ད། གློག་བརྙན་འཁྲབ་དགོས་རེད་ད། རེད་བ། ད་ཁོ་ཅིག་ཀུན་གཞིའི་སྟེང་གི་ལས་ཉོན་གྱིས་བཞག་པའི་ཨ་ནི་བག་ཆགས་དང་ལས་ཉོན་ཉོན་མོངས་པ་དེ་ཚོ་གིས་ད་ཁོ་དབང་སྒྱུར་བྱས་ནས་ཨ་ནི་བཅུད་ཀྱི་སེམས་ཅན་ཚང་མ་ལ་ཁོ་འདི་གློག་བརྙན་འདྲ་པོ་གློག་བརྙན་སྡུག་པ་དེ་འཁྲབ་བཅུག་གི་འདུག་བ། གློག་བརྙན་སྡུག་པ་དེ་འཁྲབ་བཅུག་གི་འདུག་བ། རེད་བ། ཁོ་རྙོག་དྲ་ཡོང་གི་གློག་བརྙན་ཅིག་འཁྲབ་བཅུག་གི་འདུག་བ། ད་དེ་རྙོག་དྲ་ཡོང་གློག་བརྙན་དེ་འཁྲབ་ན་དེ་ཁོ་གང་ཞིག་མི་ཟེར་དེ་ལྟ་མཁན་མང་བ། རེད་བ། དེ་ལ་ལྟ་མཁན་མང་བ། ཡག་པོ་ཅིག་བཤད་ན་དེ་ཉོབ་བསྡད་མཁན་རེད་བ། སྡུག་པ་ཅིག་བཤད་ན་དེ་བསམ་སྤྱོད་ཆགས་ནས་ཁོ་ལྟ་མཁན་མང་བ། དེ་ལ་དོ་སྣང་བྱེད་མཁན་མང་བ། ཅིག་འཁྲུག་པོ་འདྲ་ཅིག་དགོས་ཀྱི་འདུག་ལྷོད་ལྷོད་བྱས་ན་དེ་ཉོབ་ཏོ་འདྲ་ཅིག་ཁོ་ཅིག་རེད་བ། ཚོར་མེད་རྒྱུ་རེད་པ་ཅིག་རེད་བསམ་བསམ་འདྲ་བོ་ཞིག་ཕ་གི། ད་གློག་བརྙན་སྡུག་པ་དེ་འཁྲབ་དགོས་ཀྱི་ཟེར་བས། ད་ཀུན་གཞི་རྣམ་ཤེས་དེ་འདི་བསྟན་གྱི་རེད་བ། ད་སྔགས་བླ་མེད་ཀྱི་ད་ག་རང་རེད་ཁོ། མ་དག་པའི་སྣོད་བཅུད་ཐམས་ཅད་ཁོ། མི་གི་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་ལ་ཚུར་བསྡུ་ཐུབ་ཐིམ་དགོས་ཀྱི་འདུག་ད་བསྡུས་ནས་ཨ་ནི་གློག་བརྙན་སྡུག་པ་བསྟན་ཡས་ཀྱི་སྟོད་ཆ་དེ་ཁོ་ཡོང་ས་དེ་ཨོཕ་ཕྱིན་ད་མ་ཁོ་མ་བཙན་ཐབས་སུ་རེད་བ། བཀག་བཞག་རེད་ད་ཁོ། རེད་བ། ད་དེ་ནས་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་ལས་ད་དག་པའི་སྣོད་བཅུད་ཀྱི་འཇིག་རྟེན་ཅིག་ཁོ་ད་ལྟ་ད་ལྟ་ནས་ཁོ་ཡར་ཤར་བཅུག་ནས་རེད་བ། མོས་པ་ཡིད་བྱེད་ཀྱི་ཚུལ་དུ་ཁོ་ཤར་བཅུག་ནས་ཨ་ནི། མགྱོགས་པོ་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 ཨ་ནི། གློག་བརྙན་ག་ཡིན་གོ། སྨད་ཆ་དེ། སྨད་ཆ་དངོས་གནས་ནང་ལོག་འགྲོ་ཡ་དེ་རེད་ད། སྨད་ཆ་དངོས་གནས་ནང་ལོག་འགྲོ་ན་ད་ལྷག་པའི་ལྷ་ཡི་དམ་གྱི་རེད་བ། ག་རེ་ཟ། འབྲས་དུས་ཀྱི་ཨ་ནི། རྟེན་བརྟེན་པའི་དཀྱིལ་འཁོར་རེད་བ། འོ་དེ། ཁོ་སྣོད་ཀྱི་ག་རེ་ཟ་སྣོད་གཞལ་ཡས་ཁང་དང་ཨ་ནི། བཅུད་ཀྱི་ཨ་ནི་ལྷག་པའི་ལྷ་ཡི་དམ་གསང་བ་འདུས་པ་དང་འཇིགས་བྱེད་དང་བདེ་མཆོག་དང་འཁོར་ལོ་བདེ་མཆོག་དང་ལ་སོགས་པ་དང་། འོ་དེ་འདི་འདྲའི་ངོ་བོ་ལ་སངས་རྒྱས་འགྲོ་གི་ཡོད་རེད་བ། རྒྱལ་རིགས་ལྔའི་ངོ་བོ་ལ་སངས་རྒྱས་འགྲོ་གི་ཡོད་རེད་བ། ད་ང་ཚོ་འདུག་ད་ལྟ་ཙམ་ནས། ནི་འོ་མ་སྟོད་པ་ཀུན་ཞིང་ཁ་ལ། ཆོག་ག་རེ་ཟ་ལོངས་སྐུ་མང་པོ་ཞེ་པོ་ཅིག་ཡི་གེ་ཚོགས་བསྡད་ང་ཚོ་རུ་ཅིག་ལས་ཀ་མེད་ནས་བསྡད་བསྡད་འགྲོ་ཅིག་རེད་བ། ཕར་ཚུར་སྐད་ཆ་བཤད་ཀྱི་རེད་བས། ཁྱོད་ག་ནས་ཡིན་པ་ཁྱོད་སྔོན་མ་ག་རེ་བྱས་ཡོད་ཟེར་སྐད་ཆ་བཤད་ཀྱི་རེད་བས། ད་མཁྱེན་བསྡད་འདུག་ཚང་མ་མཁྱེན་དང་ཨ་ནི་སྐད་ཆ་དྲི་ཡ་ཁོ་ར་མི་འདུག་ཨ་ནི། ང་ཚོ་ཚང་མ་མ་འོངས་པ་ཆོས་ཐམས་ཅད་ལག་ཏུ་བསྐྱུར་རེ་མངོན་སུམ་ཁྱེར་ཟེར་ནས་སྐད་ཆ་ཁོ་རང་བཤད་ཡ་མི་འདུག་ཨ་ནི་བགྲོ་གླེང་ཁོ་རང་བྱེད་ཡ་མི་འདུག་ཨ་ནི། གང་ཡིན་ཟེར་ན་ཕར་ཕྱོགས་ག་རེ་བྱས་པ་ཚང་མ་ཚུར་ཕྱོགས་ཧ་གོ་གི་རེད། ཚུར་ཕྱོགས་ག་རེ་དྲན་གི་ཡོད། ག་རེ་བྱས་ཡོད། འདས་པ་ལ་ག་རེ་བྱས་ཡོད། མ་འོངས་པ་ག་རེ་བྱེད་པར་འགྱུར་བ་རེད། ད་ལྟ་ག་རེ་བྱེད་དགོས་རེད། ཚང་མ་མཁྱེན་དགོས་རེད། ཨ་ནི་སྐད་ཆ་ཁོ་རང་བཤད་ཡ་མི་འདུག་ཨ་ནི་སྐད་ཆ་ག་རེ་བཤད་གི། སྐད་ཆ་བཤད་དགོས་བཤད་དགོས་མ་རེད། སངས་རྒྱས་ནང་ཕན་ཚུན་ལ། ལ། ག་རེ་ཟ། ཅི་འདྲ་མི་འདྲ་བཤད་ཡ་ཡོད་རེད་ཡོད་མ་རེད། ལ། ད་ང་ཚོ་འདས་པ་ཆ་ཚང་མཁྱེན་དགོས་རེད་བ། འདས་པ་ཆ་ཚང་མཁྱེན་དགོས་དུས་ད་མ་འོངས་པ་སངས་རྒྱས་ནས། དཔེར་ན་ད་ད་ལྟ་ང་ཚོ་དེ་འདྲ་ཞིག་འཛོམས་ཡོད་རེད་བ། ད་ང་ཚོ་མ་འོངས་པ་སངས་ཡི་གེ་གནས་འོད་འབུམ་སྟུག་པོ་བཀོད་པའི་ཞིང་ཁམས་ལ་ཅིག་འཛོམས་པའི་དག་པའི་གློག་བརྙན་ལྟ་ས་ན་མཉམ་དུ་ཡི་གེ་ཅིག་འཛོམས་ན་ད་ལྟ་མ་དག་པའི་གློག་བརྙན་མཉམ་དུ་ལྟ་བསྡད་ཡོད་རེད་བ། འཛོམས་དུས་ཙམ་པ་ན་ཡ་ཁྱོད་སྔོན་མ་དེ་ནས་ཁྱོད་དེ་ཧོང་ཀོང་ནས་ཡིན་པ་ཟེར་རེད་བ། རེད་བ། ད་རྒྱ་མཚོ་ཁྱོད་སྔོན་མ་དེ་ནས་བལ་ཡུལ་ནས་ཡིན་པ་ཟེར་འགྲོ་རེད་བ། རེད་བ། ནི་ཁོ་དེ་སྤི་ཏི་ནས་མར་སླེབས་ཡིན་པ་ཟེར་འགྲོ་རེད་བ། དེ་འདྲ་ལབ་ཡོད་རེད་བ། ལ། ད་དེ་ཡོད་ས་མེད་ན་ཁྱད་མཚར་ར་ཅིག་ཆགས་སོང་ད་དེ། འདས་པ་སྐོར་དེ་བཤད་ཡ་མེད་རེད་བ་ནི། ཡིན་ན་ཁྱེད་ཀྱིས་དྲན་མེད་མཁན་ཆགས་རེད་ག་རེ། འདས་པ་དེ་དྲན་མེད་མཁན་ཆགས་རེད་ག་རེ། ལ། དཔེར་ན་བཅོམ་ལྡན་འདས་ཀྱིས་ཨ་ནི། ང་དེའི་ཚེ་དེའི་དུས་ན་རྒྱལ་པོ་ངག་ལེགས་ནོར་ཞེས་བྱ་བ་མཆོད་དོ་གསུང་གི་འདུག་བ། རེད་བ། འོ་དེ་ནང་བཞིན་དེ་ནས་ག་རེ་ཟ། དེ་ཚོ་ཉི་མ་གཞུག་མ་ནི་འོ་མ་སྟུག་པོ་གོ་ཤང་སླེབས་སོང་ན་ང་དེའི་ཚེ་དེའི་དུས་ན་ཨ་ནི། ཕ་གི་རྒྱ་གར་ལྷོ་ཕྱོགས་ལ་བསྟན་འཛིན་ཉི་མ་ཞེས་བྱ་བ་མཆོད་དོ་ཟེར་ལབ་ཆོག་གི་རེད་བ། རེད་བ། འཛིན་གྲྭ་གཅིག་པ་ཁོ་དེ་འདྲ་བཀྲ་ཤིས་རྒྱ་མཚོ་ཟེར་མཁན་འདྲ་པོ་དང་། བསྟན་འཛིན་གྲགས་པ་ཟེར་མཁན་འདྲ་པོ་དང་དེ་འདྲ་དེ་འདྲ་ཡོད། ལབ་ཆོག་མ་རེད། ལ། སངས་རྒྱས་རྣམ་པ་ཚོ་ལབ་ན་སྐྱོན་ག་ཡོད། ཚང་མ་མཁྱེན་བསྡད་དེ་རེད་པ་ད། ད་ལབ་མ་དགོས་ཆགས་སོང་ད་གིན་རེད་བ། ཁོ་གཅིག་ལབ་ནས་བྲོ་བ་ཁྱོན་མེད་མཁན་འདྲ་ཆགས་སོང་ད། ད་ང་ཚོ་ལ་གཅིག་ཧ་མ་གོ་མཁན་གཅིག་ལ་ཁོ་ལ་ན་གསར་འགྱུར་འདྲ་པོ་ཅིག་ཆགས་ཀྱི་འདུག་བ། རེད་བ། ཨ་ལས་འོང་བསམ་བསམ་འདྲ་ཞིག་ད་སངས་རྒྱས་ཀྱིས་ཁོ་མ་འོངས་པ་བྱེད་པར་འགྱུར་བ་རིགས་དེ་སྐད་ཆ་བཤད་ཀྱི་མི་འདུག་ཚང་མ་ཕན་ཚུན་གང་ག་མཁྱེན་དགོས་རེད། འདས་པ་དེ་ཚང་མ་མཁྱེན་ཚར་རེད་ཟེར་བ། ད་ལྟ་བ་ནི་མཁྱེན་མཁྱེན་པ་རེད། དེ་ནི་ད་ཕན་ཚུན་ཅིག་སྐད་ཆ་བགྲོ་གླེང་བྱེད་ཡ་དང་། སྐད་ཆ་བཤད་ཡ་དང་། རེད་བ། སྐད་ཆ་བཤད་ནས་བྲོ་བ་ཁྱོན་ཡོད་ས་མ་རེད་ད་དེ། ཡོད་རེད་པས། ལ། ཡོད་ས་མ་རེད་ཐུགས་སུ་ད་དུ། ལ། ཁ་བསྡད་བསྡད་དགོས་རེད་ད། ཅིག་ག་རེ་ཅིག་བསྡད་འདྲ་ཅིག་ག་འདུག་ལོང་གི་འདུག་སུ་ཞུགས་ཞུགས་པ་རེད། ཕར་ཚུར་འགྲོ་བསྡད་དགོས་རེད། ག་རེ་བྱེད་དགོས་རེད་མཚམས་མཚམས། ལ། ད་དེ་བྱེད་དུས་ཙམ་པ་ང་ཚོ་སྔགས་བླ་མེད་ཀྱི་ཆོས་སྐད་འདྲ་པོ་བྱས་པ་ཡིན་ན། ཁོ་རང་ང་ཚོ་འཆི་སེམས་ཕྲ་མོ་ལ་གནས་པ་ནང་བཞིན་གྱི་ད། ངེས་དོན་གྱི་སངས་རྒྱས་དེ་ཞེས་པ་དེ་འཆི་སེམས་ཕྲ་མོ་ལ་གནས་པ་ནང་བཞིན་གྱི་གཉུག་མ་ལྷན་ཅིག་སྐྱེས་པའི་མི་སློབ་པའི་དོན་གྱི་འོད་གསལ་དེ། ཆོས་ཉིད་སྟོང་པ་ཉིད་ལ་བླ་མེད་དང་ཡོད་ཚུལ་གྱི་མཉམ་པ་བཞག་བསྡད་པ་ཞིག་ཡིན་པ་བྱས། ད་དེ་ལས་དགོས་མཁོ་ཡོད་ན། གློ་བུར་དུ་ཁོ་རང་གཟུགས་སྐུ་གི་རོལ་པ་ཅི་ཡང་དེའི་དབྱིངས་ལས་ཁོ་གློ་བུར་དུ་འཆར་གློ་བུར་དུ་ནུབ་འགྲོ་བ་ཅིག་མ་གཏོགས་ཅིག་རེད་བ། སངས་རྒྱས་པའི་གཟུགས་སྐུ་ཅིག་ང་ཚོ་ནང་བཞིན་དེ་འདྲའི་བསྡད་བསྡད་མཁན་ཅིག་ཕལ་ཆེར་ཡོད་མ་རེད་ད་དེ། ཕལ་ཆེར་ཡོད་མ་རེད། འདི་ཁོ་རང་གློ་བུར་དུ་ཁོ་རང་ང་ཚོ་བར་སྣང་ལ་འཇའ་ཤར་བ་ནང་བཞིན་རེད་བ། བར་སྣང་ལ་འཇའ་ཤར་བ་ནང་བཞིན་ཆོས་སྐུའི་དབྱིངས་ལས་ཁོ་གཟུགས་སྐུ་ཤར་ཡག་ཅིག་མ་གཏོགས་རེད་བ། ཡང་དེ་ལས་ཁོ་རང་དགོས་མཁོ་མེད་ན་ཡལ་འགྲོ་ཡག་ཅིག་ད་ཁོ་རང་ནུབ་འགྲོ་ཡག་ཅིག་ཁོ་རེད་བ། འཆར་ནུབ་བྱས་བསྡད་ཡག་ཅིག་མ་གཏོགས། ཕ་གི་དེ་འདྲའི་བྱས་ནས་ཕ་གི་ལོངས་སྐུ་འཁོར་བ་མ་སྟོངས་ཕར་ཕྱིན་ཐོབ་པ་ནང་བཞིན་འཁོར་བ་མ་སྟོངས་བར་དུ་བཞུགས་ཟེར་དུས་དཔེ་དེ་འདྲའི་བསྡད་བསྡད་མཁན་ཅིག་ཡི་གེ་ད་འོ་མ་སྟུག་པོ་བཀོད་པའི་ཞིང་ཁམས་སླེབས་ནས་རེད་བ། ད་ང་སངས་རྒྱས་ཚར་རེད་ཟེར་དེ་འདྲའི་བསྡད་བསྡད་མཁན་ཅིག་རེད་བ། ད་དེ་གི་གོ་རྒྱུ་ཡོད་རྒྱུ་རེད། ཁོ་རང་འཁོར་བ་མ་སྟོངས་བར་དུ་བཞུགས་པ་ཟེར་དུས་འཁོར་བ་སྟོངས་སོང་ན་ནི་མི་བཞུགས་རེད་བས། ག་ཡིན་ན་མི་བཞུགས། འོ་ད་དེ་ཁོ་རང་ལོངས་སྤྱོད་རྫོགས་པའི་སྐུ་དེ་ཁོ་རང་མཚན་དང་དཔེ་བྱད་ཀྱིས་སྤྲས་པའི་ཁོ་རང་གཅིག་ཡོད་རེད་བ། འོ་དེ་ཁོ་རང་ཆོས་སྐུ་དེ་བཞིན་ཉིད་ལ་ནུབ་འགྲོ་ན་འགྲིག་གི་རེད་ད། གཟུགས་སྐུ་དེ་བསྡུ་བྱས་ན་འགྲིག་གི་རེད། དགོས་མ་རེད་ད་དེ། གང་ཡིན་ཟེར་ན་འཁོར་བྱང་སེམས་འཕགས་པ་མི་འདུག་བ་ད། ད་ལྟ་དེ་འཁོར་བྱང་སེམས་འཕགས་པ་ཤ་སྟག་གིས་སྣང་ཐུབ་མཁན་ཞིག་སྐུ་གཅིག་རྣམ་པ་ཤར་ཡོད་རེད་བ། རེད་བ། འོ་ད་མཚོ་མེད་ན་ཁོ་མདའ་གཟུགས་མི་ཡོང་བ་ནང་བཞིན་རེད་ད། མཚོ་ནང་གི་མདའ་ཡི་གཟུགས་བརྙན་ཡོང་གི་མ་རེད་བ། མཚོ་མེད་ན། འོ་དེ་འདྲ་ཅིག་དཔེ་སྦྱར་དགོས་འདུག་ད་ཁོ་རང་ཚོ་གི་ཕྱོགས་སྔ་གི་བཞག་ཡག་གི་ཁོ་ཀུན་གཞི་རྣམ་ཤེས་ད་དེ་འདྲའི་ཅིག་བཞག་གི་ཡོད་རེད། དེ་གི་ངོ་བོ་དེ་ལ་ཁོ་ག་དུས་ཡིན་ན་མ་བསྒྲིབས་ལུང་མ་བསྟན་ཡིན་མཁན་ཅིག་རེད་བ། ཨ་ནི་ལས་ཉོན་གྱི་འཕངས་འབྲས་ཀྱི་རྣམ་སྨིན། རྣམ་སྨིན་ནང་ནས་ད་རྣམ་སྨིན་རྣམ་ཤེས་གལ་ཆེ་ཤོས་དེ་རེད་ད། ད་དེ་ལས་སྐྱེ་བ་ལེན་པའི་རྣམ་ཤེས། སྐྱེ་ཤི་འཕོ་འགྱུར་བྱེད་ཡག་གི་སྐྱེ་བ་ལེན་པའི་རྣམ་ཤེས། སྐྱེ་བ་ལེན་ཡག་ལ་ད་ཀུན་གཞི་རྣམ་ཤེས་མེད་མི་རུང་བ་རེད་ད་རེད་བ། ཁོ་སྐྱེ་ཤི་འཕོ་འགྱུར་བྱེད་ཡག་ལ། ད་དེ་སྐྱེ་ཤི་འཕོ་འགྱུར་བྱེད་པ་དང་ཆབས་ཅིག་ལ་དེ་ནི་གློག་བརྙན་ཁོ་དག་མ་དག་ག་རེ་བསྟན་དང་མ་བསྟན་དེ་ཁོ་ཀུན་གཞི་རྣམ་ཤེས་བེད་སྤྱོད་བཏང་མཁན་ལོས་གང་ཐུག་བསྡད་འདུག་བ། ད་དེ་ཀུན་གཞི་རྣམ་ཤེས་འགོག་མཁན་དེ་ཁོ་རང་ཉན་ཐོས་སྡེ་གཉིས་ཀུན་གཞི་རྣམ་ཤེས་ ཧ་ལམ་འགོག་དགོས་ཟེར་གྱི་ཡོད་མ་རེད་ད་དེ། ག་རེ་བྱས་ནས། ཐེག་པ་ཆེན་པོའི་མདོ། བཀའ། ཐེག་པ་ཆེན་པོའི་མདོ་དེ་ཚོ་མང་ཆེ་སངས་རྒྱས་བཀའ་ཡིན་པ་ཁས་མི་ལེན་རེད་ཁོ་ཚོ་ད། དེ་འདྲ་སྒྲུང་བཟོ་དེ་ཁས་མ་ཡོང་ད་དེ་སངས་རྒྱས་གསུངས་མི་འདུག་ཟེར་དེ་ཚོ། ཉན་ཐོས་སྡེ་གཉིས་རོ། ཐེག་པ་ཆེན་པོའི་མདོ་ཁོ་རང་ཁས་ལེན་གྱི་མ་རེད་བ། ད་ཐེག་ཆེན་མདོ་ཁས་ལེན་མཁན་གྱི་ད་དབུ་སེམས་གཉིས་རེད། དབུ་སེམས་གཉིས་ནང་ད་ཁོ་རང་ཚོ་རིགས་པའི་རྗེས་འབྲང་སེམས་ཙམ་པ་དང་། ཨ་ནི་དབུ་མ་པ་གཉིས་ཀྱི་རེད་བ། དབུ་མ་པ་གཉིས་ཀྱིས་ད་འགོག་གི་རེད་བ་ད། ད་སློབ་དཔོན་ལེགས་ལྡན་གྱིས་འགོག་གི་རེད། རེད་བ། སློབ་དཔོན་ལེགས་ལྡན་གྱིས་འགོག་གི་རེད། སློབ་དཔོན་ཟླ་གྲགས་པས་འགོག་གི་རེད་ད་དེ་རེད། སློབ་དཔོན་ཟླ་གྲགས་པས་འགོག་ཡ་དེ་འགོག་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་ཟེར་འདི་གསུང་གི་འདུག་ད་དེ་ནང་བཞིན་ག་རེ་ཟ། འཁོར་འདས་ཀུན་གྱི་གཞི། འཁོར་འདས་ཀུན་གྱི་གཞི་དང་དེ་ནས་ལས་འབྲས་ཀྱི་རྟེན་གཞི་ལས་ད་ཀུན་གཞི་རྣམ་ཤེས་དེ་ཁས་ལེན་པ་དེ། ད་ཐལ་འགྱུར་བས་ཀུན་གཞི་རྣམ་ཤེས་དེ་མ་བཞག་ན་ཡང་ཁོ་ལས་འབྲས་ཀྱི་འབྲེལ་བ་དང་། རེད་བ། འཁོར་འདས་རྣམ་གཞག་དེ་ཚོ་ཁོ་སྐྱོན་མེད་དུ་འཇོག་ཐུབ་ཀྱི་ཡོད། འོ་ད་དེ་བྱས་ནས་ཁོ་ཀུན་གཞི་འགོག་ལུགས་ཐུན་མོང་མ་ཡིན་པ་གཅིག་ཡོད་པ་བྱས། ད་ང་ཚོ་ཡི་གེ་ལས་ཚད་འབྲས་འཇོག་ཡ་ལ། ཚད་མ་དང་ཨ་ནི་དེ་གི་གཞལ་བྱ་འཇལ་ཚུལ་ལ་ཁོ་ཚད་གཞལ་ཐེབས་པ་ཅིག་ཁོ་ཡོང་ཡ་ལ། ལས་འབྲས་ཀྱི་རྣམ་གཞག་ཕྱེ་ཐེབས་པ་ལ་ཀུན་གཞི་རྣམ་ཤེས་སེམས་ཙམ་པ་བྱས་ན་ཀུན་གཞི་རྣམ་ཤེས་འཇོག་ན་མ་གཏོགས་ལས་འབྲས་འཇོག་མི་ཐུབ་རེད། སེམས་ཙམ་པའི་ཁ་སང་དབུ་མ་པས་དབུ་མ་ཐལ་འགྱུར་དེ་ཀུན་གཞི་རྣམ་ཤེས་ཁས་མ་ལེན་ན་ཡང་ལས་འབྲས་རྣམ་གཞག་ཕྱེ་ཐེབས་པ་དེ་ཡོང་ཐུབ་ཀྱི་ཡོད་པ་བྱས། ད་རང་རིག་དེ་ཁོ་རང་ཚོ་གི་ཡི་གེ་ལ་རང་རིག་ཁས་ལེན་སོ་སོ་ཡོད་རེད། ལུང་རྗེས་འབྲང་ཁས་ལེན་མ་རེད་པས། ཨ་ལ། ལ། སྒོ་མང་ཡིག་ཆ་ནང་ལ་ཁོ་ཚོ་ལུང་རྗེས་འབྲང་སེམས་ཙམ་པས་རང་རིག་མི་བཞེད་པ་ཤུགས་ཆེན་པོ་གསུངས་བཞག་གི་འདུག་ད་དྲང་ངེས་ལེགས་བཤད་སྙིང་པོ་ནང་རྗེས་གསུངས་བྱས་ན། ཁོ་སེམས་ཙམ་པ་ལ་ཀུན་གཞི་རང་རིག་ཁས་ལེན་མི་ལེན་གཉིས་ཆད་ཀྱི་ཁྱོན་མི་འདུག་བ། ཡོད་ན་ད་ཕལ་ཆེར་ཆད་དགོས་ད་དེ། རེད་བ། རང་རིག་ཁས་མ་ལེན་ན་གཟུང་འཛིན་གཉིས་སྟོང་གི་དེ། ཡང་ན་ལུང་རྗེས་འབྲང་སེམས་ཙམ་པ་དེ་ཚོ་གི་ལྷན་ཅིག་དམིགས་ངེས་རྟགས་ཁས་མི་ལེན་ཟེར་ལབ་དགོས་རེད་བ། ལྷན་ཅིག་དམིགས་ངེས་རྟགས་ཁས་མི་ལེན་ན་ཨ་ནི་སྔོན་པོ་དང་སྔོ་འཛིན་ཚད་མ་ཆོས་རྫས་གཞན་གྱིས་སྟོང་སྟེ་ཟེར་དེ་རྟགས་འདི་དེ་འགྲོ་ཡ་ཡོད་མ་རེད་ད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པར་སྒྲུབ་པའི་རིགས་པ་མེད་པར་ཐལ་ཟེར་ན། ལ། འདི་ཁ་བ་ཞེ་དྲག་ཆགས་ད། ཁོ་རང་འདི་ག་རེ་ཟ། མི་དགེ་ལེགས་བཤད་སྙིང་པོ་ནང་བྱས་པ་ཡིན་ན། རྣམ་ཤེས་རྟོག་པའི་ཞེན་གཞི་ཡིན་པ་དེ། རྣམ་ཤེས་རྟོག་པའི་ཞེན་གཞི་ཡིན་པ་དེ་ཁོ་ནི་རང་རིག་ལ་སྣང་དགོས་བྱེད་ཀྱི་རེད་བ། རང་རིག་ལ་སྣང་ན་དེ་ནི། རྣམ་ཤེས་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པ་སྣང་འགྲོ་གི་རེད་བ། ཨ་ནི་རང་རིག་དེ་ཁོ་འཁྲུལ་འགྲོ་གི་འདུག་བ་ཟེར་ནས་ལན་རྒྱག་གི་རེད་བ། རེད་བ། ད་རྣམ་ཤེས་རྟོག་པའི་ཞེན་གཞི་ཡིན་པ་དེ། གཉིས་སྣང་ནུབ་པའི་རང་རིག་ལ་སོགས་པ་ལ་སྣང་དུ་མི་རུང་ལ་ཟེར་བ། ག་རེ་ཟ། འཆར་དུ་མི་རུང་ལ་ཟེར། སྣང་དུ་མི་རུང་ལ་ཟེར། སྣང་དུ་མི་རུང་ལ་རེད་བ། གཉིས་སྣང་ཅན་གྱི་སྔོ་འཛིན་ལ་སོགས་པ་ལ་སྣང་བ་ལ་སྐྱོན་མེད་པའི་ཕྱིར་ཟེར། མི་འགལ་བའི་ཕྱིར་ཟེར། ད་འདི་ལན་རྒྱག་གི་འདུག་རེད་བ། རེད་བ། ད་དེ་ལྟ་ན་རྣལ་འབྱོར་སྤྱོད་པའི་གྲུབ་པའི་མཐའ་དོར་བར་འགྱུར་རོ། རང་རིག་འཁྲུལ་སོང་ན་རྣལ་འབྱོར་སྤྱོད་པའི་གྲུབ་མཐའ་དོར་འགྲོ་རེད་ད། དེ་བྱེད་དུས་དེ་ནས་ཁ་བ་ཞུ་བ་རེད་ད། རེད་བ། ད་འཕགས་པ་ཐོགས་མེད་ག་བྱས་ནས་མ་གསུངས་ཡིན་ན། མངོན་སུམ་གྱི། ཀུན་བཏུས་ནང་ལ་དེ་མངོན་སུམ་གྱི་མ་དབྱེ་བ་གསུངས་དུས་རང་རིག་བགྲང་དགོས་མ་རེད། རང་རིག་བགྲང་མི་འདུག་བགྲང་ཡོད་མ་རེད། རང་རིག་ཁ་ཤས་མ་བགྲང་རེད། ད་རང་རིག་ནི་རང་རིག་དང་པོ་ཁྱེར་ཡོང་མཁན་སློབ་དཔོན་ཕྱོགས་གླང་རེད་པ་ད། རང་རིག་སྐད་ཆ་བཤད་མཁན་འབྱོར་བ་དེ་སློབ་དཔོན་ཕྱོགས་གླང་རེད་པས། ད་སློབ་དཔོན་ཕྱོགས་གླང་དེ་ཚད་མ་པ་ཟེར་ནས་སྐད་གྲགས་ཤུགས་ཆེན་པོ་གཅིག་འགྲོ་ཡ་དེ། འདི་སྔོ་འཛིན་ཆོས་ཅན། མྱོང་བྱེད་ཡོད་དེ་དུས་ཕྱིས་དྲན་པ་ཡོད་པས་ཟེར། དྲན་པའི་རྟགས་ལས་ཨ་ནི་རང་རིག་སྒྲུབ་པའི་རྟགས་དེ་བཀོད་མཁན་ དང་པོ་དེ་སློབ་དཔོན་ཕྱོགས་གླང་རེད་ཟེར་དགོས་རེད་བ། ཡིན་ན་ཡང་ད་དེ་མར་མར་དེད་འགྲོ་དུས་ཙམ་པ་ནི་རིགས་པ་དེ་རྟགས་དེ་ལ་ཁྱབ་པ་མི་འདུག་བ་ད། དོན་སྤྱི་དྲན་པ་ཡིན་ན་མྱོང་བྱེད་མངོན་སུམ་ཁྱབ་ཀྱི་མི་འདུག་བ། དབུ་མ་ཐལ་འགྱུར་ཕྱོགས་ནས་རྟགས་དེ་རྟགས་ལྟར་སྣང་ཡིན་པར་སྒྲུབ་བཞག་རེད་ད། ཁོ་རང་ཚོ་རིགས་པའི་རྗེས་འབྲང་སེམས་ཙམ་པ་གིས་རང་རིག་སྒྲུབ་པའི་རིགས་པ་དྲག་ཤོས་དེ་ཡིན་བསམ་བསྡད་ཡོད་རེད་ད། རིགས་པ་ཡོད་ན་མེད་ན་དེ་ཡིན་བསམ་བསྡད་ཡོད་རེད་ད། ལ། འོ་ད་དེ་ཁོ་རང་དཔྱད་པ་གཅིག་རེད་ད། དཔྱད་པ་འོག་ལ་བྱས་ན་འགྲིག་གི་རེད་བ། ང་ཚོ་ཕྱོགས་གཅིག་དེ་རེད་ད། ད་ཁོ་ཚོ་གི་རང་རིག་འཇོག་དགོས་ཡ་དེ་ཁོ་ཚད་གཞལ་ཐུབ་ཡ་གི་ཆེད་དུ་རེད་བ། ཚད་མ་དང་གཞལ་བྱ་སྐྱོན་མེད་དུ་འཇོག་ཐུབ་ཡ་གི་ཆེད་དུ་རང་རིག་ལ་མགོ་བཏགས་ཞུ་དགོས་རེད། དེ་ནས་ད་ཡང་མིན་ན་ཐལ་འགྱུར་བ་ནང་བཞིན་རང་གི་སྣང་བ་ལ་ཚད་མ་ཡིན་པའི་ཁྱབ་པ་འདྲ་བོ་ཅིག་ཁོ་འཇོག་མ་ཐུབ་ན། རེད་བ། འཇོག་མ་ཐུབ་ན་དེ་ནི་རང་རིག་ཁས་མ་ལེན། རེད་བ། དེ་ཕ་གི་ལ་ཁོ་རང་དེ་ག་རེ་སྔོན་པོ་སྣང་དབང་ཤེས་ལ་ག་རེ་སྔོན་པོ་སྣང་བ་དེ་དུས་ཕྱིས་དྲན་པ་འདྲེན་དགོས་ཡོད་རེད་ང་ཚོ་ལ། ག་རེ་སྔོན་པོ་སྣང་བ་དེ་དྲན་པ་འདྲེན་ཡོང་དུས་ད་དྲན་པ་འདྲེན་བྱེད་ཀྱི་ཚད་མ་ཅིག་སྔོན་དུ་འགྲོ་དགོས་ཀྱི་རེད་བ། འགྲོ་དགོས་ཀྱི་ཡོད་དུས་ད་རང་རིག་ཁས་མ་ལེན་ན། རེད་བ། སྔར་སྣང་བ་གཏོང་མཁན། སྔར་སྣང་བ་ཉམས་སུ་མྱོང་མཁན་གྱི་རང་རིག་དེ་ཁས་གཏོང་མཁན་རང་རིག་མ་བཞག་ན་ད་འགྲོ་ས་གཅིག་མ་གཏོགས་མི་འདུག་བ། ཐལ་འགྱུར་བ་ནང་བཞིན་ཁོ་རང་ག་རེ་སྔོན་པོ་སྣང་དབང་ཤེས་ཁོ་རང་རང་གི་སྣང་བ་ལ་ཚད་མ་ཆགས་སོང་བ་རེད་ཟེར་ལབ་ན་མ་གཏོགས། རེད་བ། ད་རང་གི་སྣང་བ་ལ་ཚད་མ་ཡིན་པ་ཡང་འཇོག་མ་ཐུབ། རང་རིག་འཇོག་མ་ཐུབ་ན་འདི་བར་ལ་ཁར་བསྡད་ཡ་ཅིག་རེད་བ། འདི་ད་ལྟ་ག་རེ་ཟ། འདོད་དོན་གཅིག་པའི་དབུ་མ་རང་རྒྱུད་པའི་ལུགས་ལ་དཀའ་ངལ་འཕྲད་ཀྱི་འདུག་བ། རེད་བ། ཡི་གེ་སྒྱུ་མའི་རྟ་གླང་སྣང་བ་དེ། རེད་བ། སྒྱུ་མའི་རྟ་གླང་སྣང་བ་དེ་ད་ག་རེ་གིས་འགྲོ་དགོས་རེད་ཟེར་དུས་ཙམ་པ་ནི་ས་ཕྱོགས་སམ། རེད་བ། བར་སྣང་འཛིན་པའི་དབང་པོའི་མངོན་སུམ་ཚད་མས་གྲུབ་ལ་ཟེར་ཡ་ཅིག་མ་གཏོགས་མི་འདུག་བ། ད་རང་རིག་ཁས་ལེན་མཁན་ཡིན་ན་རང་རིག་གིས་འགྲུབ་འགྲུབ་པ་རེད་བ། ད་དཀའ་ངལ་མི་འདུག་བ། རེད་བ། ད་ཐལ་འགྱུར་བ་བྱས་ན་ཁོ་རང་སྒྱུ་མའི་རྟ་གླང་སྣང་མཁན་གྱི་དབང་ཤེས་ཁོ་རང་ལ་རང་གི་སྣང་བ་དེ་ལ་རང་ཉིད་ཚད་མ་ཆགས་བསྡད་ཡོད་རེད། དེ་གཞན་པ་བཙལ་དགོས་མ་རེད་དེ། ད་རང་རྒྱུད་པ་མན་ཆད་དེ་ཆོས་དེ་ལ་ཚད་མ་སོང་ཡ་དང་ཆོས་དེ་ལ་འཁྲུལ་པ་གཉིས་དེ་ཁོ་མཉམ་དུ་འཇོག་མ་ཐུབ་རེད་བ། དེ་ལ་འཁྲུལ་ན་དེ་མ་རྟོགས་དགོས་པ་དེ་རང་རྒྱུད་པ་མན་ཆད་ཀྱི་ག་ཡིན་གོ། སྤྱི་སྐད་རེད། སྤྱི་སྐད། སྤྱི་སྐད་ཡིན་ས། དེ་ལ་འཁྲུལ་ན་དེ་གཞལ་ཐུབ་དགོས་མ་རེད་ད། གང་ལ་འཁྲུལ་ས་ཀྱི་ཡུལ་དེ་རང་ཉིད་ཀྱི་གཞལ་བྱ་འཇོག་ཐུབ་དགོས་མ་རེད་ད། རེད་བ། ད་ཐལ་འགྱུར་བའི་ལུགས་ལ། ཁོ་རང་འཁྲུལ་གི་འཁྲུལ་གི་དེ་གཞལ་ཐུབ་ཀྱི་རེད་ཟེར་ད། སྔོ་འཛིན་མིག་ཤེས་སྔོན་པོ་ལ་འཁྲུལ་རེད། སྔོན་པོ་གཞལ་བསྡད་ཡོད་རེད་རེད་བ། སྐྱོན་གང་ཡང་ཡོད་མ་རེད། ག་རེ་སྔོན་པོ་སྣང་དབང་ཤེས་ག་རེ་སྔོན་པོ་སྣང་བ་ལ་འཁྲུལ་བསྡད་ཡོད་རེད། སྣང་བ་དེ་ཚད་མས་རྟོགས་ཐུབ་ཀྱི་རེད། ད་འོག་ལ་སླེབས་ཀྱི་རེད། རང་རིག་འགོག་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་པ་བྱས། ད་རང་རིག་འགོག་ལུགས་དེ་དཔེར་ན་འདི་གི་གང་ཡིན་གོ་དེ། རྩ་ཤེས་ཀྱི་གཞུང་། རྩ་ཤེས་ཀྱི་གཞུང་གནས་བརྟན་ཆོས་སྐྱོང་དེ་ཚོ་གིས་ཁོ་རང་སློབ་དཔོན་ཀླུ་སྒྲུབ་ཀྱི་རྩ་ཤེས་དེ་རྣམ་རིག་པའི་ལུགས་ལ་ཕར་སྤྲད་འགྲོ་གི་འདུག་བ། རེད་བ། རྣམ་རིག་པའི་ལུགས་ལ་ཕར་སྤྲད་ཅིག་སྤྲད་དགོས་ཡོད་རེད་བ། འོ་ད་དེ་ཚོ་གིས་བྱས་ཙང་རང་རིག་འགོག་ལུགས་ཐུན་མོང་མ་ཡིན་པ་བྱས་ཏེ་ཁོ་རང་རྩ་ཤེས་རང་ལ་ཡར་གཏུགས་ནས་རེད་བ། རྩ་ཤེས་རང་ལ་ཡར་གཏུགས་ནས་ད་རང་རིག་བཞག་ན་རྩ་ཤེས་ཀྱི་གཞུང་དེ་དང་འགལ་གྱི་འདུག་ཟེར་ནས་བཀག་ཡོང་གི་རེད་བ། ད་གང་ཕྱིར་བཀག་སྟངས་དེ། རྩ་ཤེས་ཀྱི་དགོངས་པ་མཐར་ཐུག་དེ་རྟགས་དེ་རེད། རྟགས་དེ་ང་ཚོ་ཁ་བ་དོ། འཕགས་པའི་གཞུང་འགྲེལ་ཚུལ་ལ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྡུལ་ཙམ་མེད་ཀྱང་བྱ་བྱེད་ཐམས་ཅད་བཞག་པས་ཆོག་པའི་འགྲེལ་ཚུལ་གྱི་ལུགས་ཐུན་མོང་མ་ཡིན་པ་འདི་འདི་རེད། འདི་རེད། འདི་ད། རང་གི་མཚན་ཉིད་ཀྱིས་གྲུབ་པའི་རྡུལ་ཙམ་མེད་སོང་ཙམ་ནས། མེད་ཀྱི་མེད་ཀྱི་ལ་བྱ་བྱེད་ཐམས་ཅད་བདེ་བླག་ཏུ་འཇོག་ཐུབ་པའི་གྲུབ་མཐའ་ཅིག་བཟུང་ནས་རེད་བ། བཟུང་ནས་ཨ་ནི། ཀུན་གཞི་བཀག་ན། ཀུན་གཞི་འགོག་ལུགས་ཐུན་མོང་མ་ཡིན་པ་དེ་ཆགས་པ་རེད་ད། དེ་གཞི་བཞག་ནས་རང་རིག་བཀག་ན་ག་རེ། རང་རིག་འགོག་ལུགས་ཐུན་མོང་མ་ཡིན་པ་དེ་ཆགས་པ་རེད། རེད་བ། ད་རང་རྒྱུད་པའི་སློབ་དཔོན་ལེགས་ལྡན་གྱིས་ཀུན་གཞི་བཀག་གི་རེད། རང་རིག་བཀག་གི་རེད། རེད་བ། བཀག་གི་རེད་དེ། ཁོ་དེ། སློབ་དཔོན་ཟླ་བ་གྲགས་པའི་བཀག་ལུགས་དང་བཀག་སྟངས་ལོགས་ཀ་རེད་ད། རེད་བ། ཁོ་རྩ་ཤེས་ཀྱི་མཐར་ཐུག་དགོངས་པ་ནང་ལ་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ཀྱི་ཡོད་པ་གཞི་བཞག་བྱས། སློབ་དཔོན་ཀླུ་སྒྲུབ་ཀྱིས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་ཀྱི་ཡོད་པ་གཞི་བཞག་བྱས་ནས་ཨ་ནི། རེད་བ། རང་རིག་དེ་བཀག་ཡོད་རེད་ད། ད་རང་རྒྱུད་ཀྱི་སྦྱོར་བའི་ཆོས་སྐུའི་རྒྱུད་ལ་དེ་ཁོ་ན་ཉིད་ལྟ་བ་སྐྱེ་བ་ཁས་མི་ལེན་པ་གསུམ། དགག་པའི་དམ་བཅའ་ཆེན་པོ་གསུམ་ནང་དེ་རེད་བ། ད་རང་རྒྱུད་པས་དངོས་སྨྲ་ལ་བདེན་མེད་སྒྲུབ་དུས་ཙམ་པ་ནས། མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པས་ཟེར་དེ་རང་རྒྱུད་ཀྱི་རྟགས་འདི་བཞག་དུས་རེད་བ། རེད་བ། རང་རྒྱུད་ཀྱི་རྟགས་འདི་བཞག་དུས་རེད་ད། དེ་རིགས་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཚུལ་གསུམ་གྲུབ་པའི་སྒོ་ནས། དེ་ནས་ཕར་ཕྱོགས་ཕྱི་རྒོལ་གྱི་རྒྱུད་ལ། ཕྱི་རྒོལ་གྱི་རྒྱུད་ལ་མྱུ་གུ་བདེན་མེད་རྟོགས་པའི་ལྟ་བ་སྐྱེས་པ་དེ་ཁས་ལེན་དགོས་རེད་བ། རེད་བ། ད་དངོས་གནས་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་མགོ་ཚོས་ངེས་ཅིག་ཡིན་ན་དེ་ཁས་ལེན་རྒྱུ་མ་རེད་ཟེར་ད། རེད་བ། ཕ་རོལ་པ་ལ་བདེན་མེད་སྒྲུབ་པའི་ཚེ་ག་དུས་ཡིན་ན། གཞན་གྲགས་ཀྱི་གཏན་ཚིགས་བཀོད་དགོས་རེད་མ་གཏོགས། རང་རྒྱུད་ཀྱི་གཏན་ཚིགས་བཀོད་ནས་བདེན་མེད་སྒྲུབ་ཐུབ་ཀྱི་མ་རེད། ག་རེ་བྱས་ནས། རང་གི་མཚན་ཉིད་གྲུབ་པའི་ཚུལ་གསུམ། ཕྱི་རྒོལ་ལ་རང་གི་མཚན་ཉིད་གྲུབ་པའི་ཚུལ་གསུམ་ཚད་མས་གྲུབ་ཡ་ཁོ་རང་མེད་པ། རང་ངོས་ནས་གྲུབ་པའི་ཚུལ་གསུམ་ཚད་མས་གྲུབ་ཡ་ཁོ་རང་མེད་པ་རེད་བ། རང་ངོས་ནས་གྲུབ་པའི་ཚུལ་གསུམ་ཚད་མས་གྲུབ་རྒྱུ་ཡོད་ན་བདེན་པར་གྲུབ་པའི་ཚུལ་གསུམ་ཚད་མས་གྲུབ་རྒྱུ་ཡོད་དགོས་རེད། རེད་བ། ཨ་ནི་བདེན་པར་གྲུབ་པའི་ཚུལ་གསུམ་ཚད་མས། ག་རེ་ཟེར། ཚད་མས། བདེན་པར་གྲུབ་པའི་སྒྲུབ་བྱེད་ཅིག་ཕར་ཕྱི་རྒོལ་ལ་བཀོད་ནས། བདེན་པར་གྲུབ་པའི་ཁོ་ཕ་གི་ལ་ཚུལ་གསུམ་གྲུབ་རྒྱུ་ཡོད་པའི་རྟགས་ཅིག་ཕྱི་རྒོལ་ལ་ཕར་བཀོད་ནས། ཕྱི་རྒོལ་གྱིས་མྱུ་གུ་བདེན་མེད་ག་པར་རྟོགས་ཐུབ་དགོས་རེད་ཟེར་བ། སྔ་རྒོལ་ཁྱོད་རང་གིས་དོན་ལ་བདེན་པར་གྲུབ་པ་ཁས་ལེན་བསྡད་འདུག་བ། ཚུལ་གསུམ་དེ་བདེན་པར་གྲུབ་པ་ཁས་ལེན་བསྡད་འདུག་བ། ཁས་ལེན་ཡང་ད་རང་གི་མཚན་ཉིད་གྲུབ་པའི་ཚུལ་གསུམ་ཆགས་བསྡད་འདུག་བ། རང་ངོས་ནས་གྲུབ་པའི་ཚུལ་གསུམ་ཆགས་བསྡད་འདུག་བ་རེད་བ། དེ་དུས་ད་ཕྱི་རྒོལ་ལ་མྱུ་གུ་བདེན་མེད་སྒྲུབ་པའི་དེ་ཁོ་ན་ཉིད་ཀྱི་ལྟ་བ་སྐྱེ་ཡ་གི་ཆེད་དུ། ཕྱི་རྒོལ་གྱི་རྒྱུད་ལ་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་སྐྱེ་ཡ་གི་ཆེད་དུ་རྟགས་ག་རེ་བཀོད་དགོས་རེད། གཞན་གྲགས་ཀྱི་གཏན་ཚིགས་བཀོད་དགོས་རེད། རེད་བ། ད་ཁ་སང་ང་ཚོ་སྐད་ཆ་ནང་བཞིན་རེད། རྟགས་མ་རྙེད་བར་དུ་ཕྱི་རྒོལ་ཁོ་རང་གིས། མྱུ་གུ་དང་དེའི་རྟེན་རྒྱུ་སོགས་ཐ་སྙད་པའི་ཚད་མས་གྲུབ་པ་ཡང་རྒོལ་ཕྱི་རྒོལ་གཉིས་ཀྱི་རྒྱུད་ལ་ཡོད་མོད་ཀྱང་། ཨ་ནི། དེ་དང་རང་གི་ངོ་བོ་ཡོད་པར་འཇལ་ཚད་མ་གཉིས་ཕྱི་རྒོལ་གྱི་ངོར་འདྲེས་ནས། རྟགས་མ་རྙེད་བར་དུ་མི་འཆད་ལ། ཨ་ནི། སྔ་རྒོལ་གྱིས་འཆད་ཀྱང་། དེའི་རིང་ལ་སྟོན་མི་ནུས་སོ། རེད་བ། སྔ་རྒོལ་གྱིས་ད་ཁོ་རང་ཁ་ཐུག་ཁ་ཕོ་ཏག་ཏག་ས་མཚམས་འདྲ་བོ་དེ་ཡེ་འཆད་བསྡད་ཡོད་རེད་ད། རེད་བ། འཆད་བསྡད་ཡོད་རེད་ད། སྔ་རྒོལ་གྱིས་ཁོ་རང་དགག་བྱ་ཕྲ་མོ་ནས་དཔེ་ཕྲ་ཏིང་ཏིང་ཤར་ནས་རེད་བ། དེ་ལ་ཚད་མའི་གནོད་པ་ཡོད་པ་དེ་མཐོང་བསྡད་ཡོད་རེད་བ། རེད་བ། མཐོང་བསྡད་ཡོད་རེད་བ། ད་ཐ་སྙད་ཀྱི་རྣམ་གཞག་ཕྲ་མོ་ཅིག་ཁོ་འཇོག་ཤེས་པ་བྱས་ནས། དེ་སྒང་ནས་བྱ་བྱེད་ཐམས་ཅད་ཐལ་བ་ཅིག་ཁོ་བློ་ལ་ཤར་བསྡད་ཡོད་རེད་བ། དེ་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། ང་ཚོ་རྨི་ལམ་ལ་རྨི་ལམ་ངོ་ཤེས་མཁན་ཡོད་རེད་བ། ཡོད་རེད་བ། ཁོ་རྨི་ལམ་ལ་རྨི་ལམ་ངོ་ཤེས་མཁན་དེ་གིས་ཁོ་རྨི་ལམ་གྱི་མི་དང་མི་མཚན་ཉིད་པ་གཉིས་དབྱེ་བ་ཕྱེ་བསྡད་ཡོད་རེད་ཁོ། རེད་བ། ད་རྨི་ལམ་ལ་རྨི་ལམ་ངོ་མ་ཤེས་མཁན་དེ་ཚོ་གིས་ང་ཚོ་འདྲ་བོ་དེ་ཚོ་རྨི་ལམ་བཏང་སོང་ན། རྨི་ལམ་གྱི་མི་དང་ཨ་ནི། མི་མཚན་ཉིད་པ་གཉིས་གཅིག་ཏུ་འདྲེས་བསྡད་ཡོད་རེད་ད། ཆུ་དྭངས་མ་འདྲེས་ནང་བཞིན་གཅིག་ཏུ་འདྲེས་བསྡད་ཡོད་དུས་ད། མི་དངོས་གནས་རེད་བསམ་བསྡད་ཡོད་རེད་ད། རེད་བ། རྨི་ལམ་གྱི་མི་དེ་ལ་དམིགས་ནས་མི་དངོས་གནས་ཡིན་པ་འཛིན་བསྡད་ཡོད་རེད་ད། རེད་བ། མི་དངོས་གནས་ཡིན་པ་འཛིན་དགོས་རེད། རྨི་ལམ་གྱི་སྦྲུལ་ལ་དམིགས་ནས་སྦྲུལ་དངོས་གནས་ཡིན་པ་འཛིན་དགོས་རེད། ཨ་ནི་ཞེད་སྣང་སྐྱེ་དགོས་རེད། རྨི་ལམ་རྨི་ལམ་ངོ་ཤེས་མཁན་དེ་གིས་ཁོ་རྨི་ལམ་གྱི་སྦྲུལ་དང་སྦྲུལ་མཚན་ཉིད་པ་གཉིས་ཁ་དང་ཁ་བའི་དབྱེ་བ་ཕྱེ་ཤེས་ཀྱི་ཡོད་དུས་ཁོ་ཕྱེ་བསྡད་ཡོད་དུས་ཁོ་ཞེད་སྣང་ཡོད་མ་རེད། རེད་བ། ཞེད་སྣང་ཡོད་མ་རེད། ང་ཚོའི་ཕ་གི་ལ་ག་རེ་ཡིན་གོ། སྦྲུལ་གྱི་པར་ལ་བལྟ་སོང་རེད་ད། ང་ཚོ་སྦྲུལ་པར་ལྟ་ན་ཞེད་ཀྱི་མི་འདུག་ཁ་ཤས་ཞེད་ཀྱི་རེད་ད་ཡང་། སྦྲུལ་གྱི་པར་ལྟ་ན་ཞེད་ཀྱི་མི་འདུག་འོ་དེ་ནང་བཞིན། ད་ལྟ་སྔ་རྒོལ་གྱི་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ཟེར་བ། སྔ་རྒོལ་གྱི་དེ་ཐ་སྙད་ཕྲ་མོ་རེད་བ། རྟོག་པས་བཏགས་ཙམ་གྱི་དེ་ནས། མྱུ་གུ་ཅིག་ཁོ། ཐ་སྙད་དུ་བྱ་བ་བྱེད་མཁན་གྱི་མྱུ་གུ་ཅིག་འཇོག་ཤེས་དགོས་རེད་བ། དེ་ནས་དེའི་སྟེང་དུ་རང་གི་མཚན་ཉིད་ཀྱིས་གྲུབ་པའི་མྱུ་གུ་དེ་ཁོ་ཏག་ཏག་ཁོ་གི་དེ་ནས་ས་མཚམས་འདྲ་བོ་དེ། ས་མཚམས་འདྲ་བོ་དེ་རེད་བ། ཡོད་རྒྱུ་དང་མེད་རྒྱུ་གཉིས། ད་གིན་ང་ཚོ་རྟགས་ལ་ཡི་གེ་ག་རེ་འགྲོ་སོང་། འདི་འགོག་འདི་མི་འགོག་ཅེས་པའི་རྣམ་པ་གཉིས། གཟུགས་བརྙན་གྱི་དཔེའི་སྟེང་ནས་འཆད་པ་ནི། དབུ་མའི་ལྟ་བ་རྙེད་པ་ལ་མེད་མི་རུང་དུ་དགོས་པའི་ཚིག་སླ་མི་ཉན་ནོ་ཟེར། འདི་འགོག་འདི་མི་འགོག་ཅེས་པའི་རྣམ་པ་གཉིས། ད་དེ་ཚོ་བློ་ལ་བཟོ་བ་ཡ་རེད་ད་དེ་ཚོ། འོ་དེ་སྔ་རྒོལ་གྱི་ཁོ་རང་ད་ཚད་མས་ངེས་པ་རྙེད་པའི་སྒོ་ནས་རེད་བ། ཚད་མས་ངེས་པ་རྙེད་པའི་སྒོ་ནས་ཁོ་རང་འདི་འགོག་རྒྱུ་ག་རེ་ཡིན། མི་འགོག་རྒྱུ་ག་རེ་ཡིན་དེ་དབྱེ་བ་ཕྱེ་བསྡད་ཡོད་རེད་བ། འོ་དེ་ཕྱེ་ནས་དེ་ནས་ཕྱི་རྒོལ་གྱི་ཁོ་ཕ་གི་ལ་ག་རེ་ཟ། རེ་ཞིག་རང་ངོས་ནས་གྲུབ་པ་ལ་རང་ངོས་ནས་གྲུབ་པའི་མྱུ་གུ་ལ་ཚད་མ་སོང་བ་ཕྱི་རྒོལ་ཁོ་རང་ལ་གྲགས་བསྡད་ཡོད་རེད་བ། གྲགས་པ་ནང་བཞིན་དེ་བཞག་ཡ་རེད་ད་ཁོ་ལ། རེད་བ། ཕྱི་རྒོལ་གཞན་ལ་གྲགས་པའི་ཁོ་རང་གི་ཚད་མ་སོང་ལུགས་དེ་གཞི་ལ་བཞག་ནས་གནས་སྐབས་ཀྱི་ཁོ་གི་ཁྱད་པར་གསལ་པོ་ཕྱེ་ཐུབ་ཀྱི་མ་རེད་དེ། མ་ཐུབ་ན་ཡང་རྟགས་བཀོད་ཡ་དེ་ཐབས་ཤེས་དེ་མ་གཏོགས་ཡོད་མ་རེད་ད། རེད་བ། དེ་མ་གཏོགས་བཀོད་ཡ་ཁོ་རང་ཡོད་མ་རེད་ད། མྱུ་གུ་ཆོས་ཅན་དེ་མིན་པ་དེ་རྟེན་འབྲེལ་ཡིན་པའི་ཕྱིར་ཕར་བཀོད་དགོས་རེད་ད། རེད་བ། དེ་མ་གཏོགས་ཐབས་ཤེས་ཡོད་མ་རེད་ད། ད་ང་ཚོ་གཅིག་ན་སོང་ན་སྨན་ཁང་འགྲོ་ནས་ཡ་བྱས་མ་བྱས་བྱས་ནས་ད་སྲོག་ལ་ཉེན་ཁ་དོ་ཡོད་རེད་ད། ཡིན་ན་ཡང་ཁོ་སྨན་བཅོས་ཡག་ཤོས་ཅིག་བཏང་ཡ་རེད་རོ་ད། ཁོ་མ་བྱས་ན་ཁོ་དཔེ་དངོས་གནས་ད་ཁྱོད་རང་དྲག་ས་མ་རེད། གཤག་བཅོས་བྱས་ན་ཅིག་བརྒྱ་ཆ་ཅིག་བྱས་ན་50་50་ཅིག་བྱས་ན་ཐོབ་པ་རེད་འདུག་ལབ་ན་ད་འདི་བྱས་ན་མ་སྲོག་ལ་ཉེན་ཁ་ཡོད་གི་ཡོད་གི་ཁོ་སྨན་བཅོས་ཡག་ཤོས་ཅིག་བྱས་ཡ་རེད་བ། འོ་དེ་ནང་བཞིན་ད་ལྟ་དེ་ཉེན་ཁ་དོ་ཡོད་རེད་དེ། ཁོ་ད་ཁོ་ཕར་གཞན་གྲགས་ཀྱི་གཏན་ཚིགས་དེ་བཀོད་ཡ་མ་གཏོགས་ལྷག་ཡོད་མ་རེད་ད་རེད་བ། དངོས་སྨྲ་ལ་བདེན་མེད་སྒྲུབ་པའི་ཚེ་རྟགས་ག་རེ་བཀོད་དགོས་རེད། འོ་རང་རྒྱུད་གཏན་ཚིགས་བཀོད་རྒྱུ་མ་རེད། ལྟ་བ་དེ་རྣམ་དག་རྒྱུད་ལ་སྐྱེ་ཡག་གི་ཆེད་དུ་གཞན་གྲགས་ཀྱི་གཏན་ཚིགས་དེ་བཀོད་དགོས་རེད་ཟེར་བ་དེ་རེད། ད་འདི་ནི་སྒྲུབ་པའི་དམ་བཅའ་ཆེན་པོ། ག་རེ་ཟ། སྒྲུབ་པའི་དམ་བཅའ་ཆེན་པོ་ལྔ་དེ། ཤེས་པ་ཁས་ལེན་པ་བཞིན་དུ་ཕྱི་རོལ་གྱི་དོན་བཞག་དགོས་རེད། རེད་བ། ད་དེ་ཆོས་དོན་ཁས་མི་ལེན་མཁན་ཚང་མ་ལ་འགྲོ་དགོས་རེད་བ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་། ཨ་ནི་སེམས་ཙམ་པ་ཡོངས་རྫོགས་རེད་བ་ད། ཤེས་པ་ཁས་ལེན་པ་བཞིན་དུ་ཕྱི་རོལ་གྱི་ཁོ་དོན་གཞན་གཉིས་ཡོད་ན་ཡོད་མཉམ་མེད་ན་མེད་མཉམ་རེད། ག་རེ་བྱས་ནས། ཁོ་རང་འཇིག་རྟེན་གྱི་གྲགས་པ་ལས། ཤེས་བྱ་ཕྱི་རོལ་དང་ནང་ཤེས་པ་གཉིས་ཁོ་གཉིས་ཀ་ཡོངས་གྲགས་རེད་ད་དེ། ཤེས་བྱ་ཕྱི་རོལ་མེད་ན་ཡུལ་ཅན་རྐྱང་པ་ཆགས་ཀྱི་རེད། ཡུལ་ཅན་རྐྱང་པ་ཆགས་ན་དེ་ནི་ག་གེ་འདིར་གོ་རྒྱུ་ཚོར་རྒྱུ་ཡོད་མ་རེད་ད་རོ། ད་ཚུར་རྡོག་རྡོག་བྱས་ན་ཕྱི་རོལ་དོན་མེད་ན་ད་གཟུགས་ཡོད་མ་རེད་ད། རེད་བ། ཨ་ནི་གཟུགས་མེད་ན་ད་ཨ་ནི་ལས་ཀ་མི་འདུག་བ་ད། བག་ལེབ་བཟོ་དགོས་ཀྱི་མི་འདུག་ཁང་པ་རྒྱག་དགོས་ཀྱི་མི་འདུག་གོས་ལོག་བཟོ་དགོས་ཀྱི་མི་འདུག་ཨ་ནི་ལས་ཀ་མི་འདུག་བ། གློག་བརྙན་འདུག་བ་དེ་བསྟན་བསྟན་གྱི་རེད། ག་རེ་བྱེད་ཀྱི་ཡིན་ལབ་སོང་ན། མི་ཟེར་དེ་ལས་ཀ་བྱེད་བཅུག་དགོས་ཀྱི་འདུག་བ། ལས་ཀ་བྱེད་མི་དགོས་ན་ཡང་ཁོ་ལས་ཀ་བྱས་དེ་ནས་བཟོས་ནས། ཁོ་ཚོ་དེ་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་དེ་འདྲ་ཡོད་རེད་བ། ཟ་ཁང་དང་མགྲོན་ཁང་དེ་ཚོ་ད། ཁ་ལག་དེ་བ་ཧྥེ་ཟེར་ནས་ད་དེ་སྐོར་ར་རྒྱག་ནས་ཟ་ཡ་བྱོས་བ། འོ་ད་དེ་ལུང་པ་གང་བཟོ་དགོས་ཀྱི་འདུག་བ། ད་བརྒྱ་ཆ་50་འདྲ་བོ་དེ་གཡོག་དགོས་རེད་ཟེར་ད། ཤོད་དགོས་རེད་བ། ད་ལས་ཀ་རེད་བ་ད་དེ། འཕྲོ་བརླག་འགྲོ་དགོས་རེད་ད། ཤོད་དགོས་རེད་ད། ཁོ་ཚོ་དེ་གི་སྐར་མ་ལྔ་གི་ཟ་ཁང་དེ་ལ་དེ་ཚང་དགོས་ད་དེ་ཚོ། དེ་ཚང་དགོས། དེ་མེད་ན་ཁོ་ཚོ་དེ་མིང་དེ་རག་གོ་མ་རེད་ད། བག་མེད་ལོངས་སྤྱོད་དེ་འདྲ་བྱས་བཞག་དགོས་རེད་བ། ད་ལས་ཀ་རེད། ལས་ཀ་རེད། དེ་ན་ལས་མ་བྱན་དེ་ཚོ་ལས་ཀ་མང་པོ་ཞིག་རག་གི་འདུག་བ་ད། ཁོ་ལས་ཀ་རག་གོ་ད། ཞྭ་མོ་དཀར་པོ་རེ་ཞིག་གོན་ནས་ཀེག་བཟོ་དགོས་རེད་ཧོ་ད། རེད་བ། མ་བཤམ་དགོས་རེད། འདུག་དགོས་རེད། ཅིག་ཁོ་ལས་ཀ་བཟོས་རེད་ད་ལས་ཀ། དེ་ནི་གཟུགས་མེད་ན་དེ་ཚོ་ལས་ཀ་འདུག་ངས་ད་ཡིན་ཟེར། དེ་གཟུགས་མེད་ན་ད་གཟུགས་མེད་མཁན་གང་ཟག་ནང་ཆགས་རེད་ད། གཟུགས་མེད་མཁན་གང་ཟག་ནང་ཆགས་ན་ཨ་ནི་ལས་ཀ་མི་འདུག་ཨ། བྱས་ཙང་འཇིག་རྟེན་གྲགས་པས་ཁོ་རང་གནོད་རེད། ཁྱོད་རང་ཕྱི་དོན་ཁས་མ་ལེན་ན། ད་ཉན་རང་ལ་དངོས་པོ་རང་བཞིན་མེད་པར་རྟོགས་པ་ཡོད་པ་ཁོ་རང་འདི། རང་རྒྱུད་པ་འདི་ཚོ་གི་ག་རེ་ཡིན་དགོས་ཅེས་ཏེ། ཉན་རང་ལ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པ་མེད་ཟེར་གི་རེད་བ། འོ་འདི་ཡོད་པ་བཞག་དགོས་རེད། རེད་བ། ཉན་རང་ལ་ཨ་ནི་ཁོ་བདེན་མེད་རྟོགས་པ་མེད་ན། ཨ་ནི་ཐར་པ་ཐོབ་ཐུབ་ཀྱི་མ་རེད་ཟེར་ད། ད་རེ་ཟུང་ཁ་ཐུག་འགྲོ་ཚར་ཡིན་པ། ཐར་པ་ཐོབ་ཐུབ་ཀྱི་མ་རེད། ད་བདེན་འཛིན་ཉོན་སྒྲིབ་ཡིན་པ་འགྲོ་དགོས་རེད་བ། བདེན་འཛིན་ཉོན་སྒྲིབ་ཡིན་པ་སྐོར་ར་བརྒྱབ་ནས་འགྲོ་དགོས་རེད་བ། ད་དེ་དང་དེ་འོག་མ་དེ་གཉིས་ད་འདྲ་པོ་རེད་བ། ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇོག་པ་ཟེར་ཏེ། རེད་བ། ཆོས་ཀྱི་བདག་འཛིན་ཁོ་རང་ཉོན་མོངས་རེད་ཟེར་ད། ཆོས་ཀྱི་བདག་འཛིན་སྤོང་དགོས་ཀྱི་ཡོད་དུས། ད་ཉན་རང་ལ་དངོས་པོ་རང་བཞིན་མེད་པར་རྟོགས་པ་དེ་ཡོད་དགོས་ཀྱི་འདུག་བ། དངོས་པོ་རང་བཞིན་མེད་པར་རྟོགས་པ་ཟེར་ཏེ། བྱས་ཙང་། ཁོ་ཕ་གི་ལ། བདེན་མེད་རྟོགས་པ་དེ་ཡོད་དགོས་རེད་ད། རེད་བ། བདེན་མེད་རྟོགས་པ་དང་རང་བཞིན་མེད་པ་གཉིས་གཅིག་པ་བྱས་ནས། དངོས་པོ་བདེན་པ་མེད་པ་དང་དངོས་པོ་རང་བཞིན་མེད་པ་གཉིས་བསམ་བློ་བཏང་ས་གཅིག་བྱས་ནས། དངོས་པོ་བདེན་མེད་རྟོགས་པའི་རྟོགས་པ་དེ་ཡོད་དགོས་ཀྱི་རེད། ཉན་རང་ལ་ཨ་ནི། ཉན་རང་འཕགས་པ་ལ་དངོས་པོ་རང་བཞིན་མེད་པ་རྟོགས་མྱོང་ཡིན་པས་ཁྱབ་དགོས་ཀྱི་རེད་ད་དེ། ཁྱབ་དགོས་ཀྱི་རེད་འོ་དེ། ཁྱབ་ད་ཆོས་ཀྱི་བདག་འཛིན་ལ་ཉོན་མོངས་ཡིན་པས་ཁྱབ་པའི་ཕྱིར་འོ་དེ། ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇོག་པ། ད་རང་ཡི་གེ་རྟགས་འདི་དང་འབྲེལ་བ་ཡོད་རེད་འདི། ཚོར་འཁྲུལ་ངོ་ཐ་དད་ཀུན་གཞི་རྣམ་ཤེས་འགོག་ཚར་བ། ད་འགོག་ཚར་དུས་ད་ཞིག་པ་དངོས་པོ་ཨ་ནི་ཁོ་འཇུག་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་ནི་རེད་བ། དེ་གིས་ཨ་ནི་ལས་འབྲས་ཀྱི་ཨ་ནི་འབྲེལ་བ་ཕྱིར་འཐེན་འགྲོ་གི་རེད་ད། ཞིག་པ་དངོས་པོ་ཡིན་པའི་གནད་ཀྱིས་ལས་འབྲས་ཀྱི་རྣམ་གཞག་ཕྱིར་འཐེན་འགྲོ་གི་རེད་ད། དེ་ཞེ་པོ་ཅིག་གསུང་དགོས་ས་རེད་བ། དེ་ཡིན་དུས་ད་ཞིག་པ་དངོས་པོ་འཇུག་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་ཟེར་ཡ། ད་ཞིག་པ་དངོས་པོ་འཇུག་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་པ་དེའི་གནད་ཀྱིས་དུས་གསུམ་གྱི་འཇུག་ཚུལ་ཐུན་མོང་མ་ཡིན་པ་ཅིག་སླེབས་པ་རེད་ད། དུས་གསུམ་ཀ་དངོས་པོ་བཞག་དགོས་རེད། དེའི་རྒྱུ་མཚན་གྱིས་ཟེར་ཡ་དེ་རེད་བ། ཞིག་པ་དངོས་པོ་ཡིན་པའི་རྒྱུ་མཚན་ལ་གཏུགས་ནས་དུས་གསུམ་གྱི་འཇུག་ལུགས་ཡང་རང་རྒྱུད་པ་མན་ཆད་དང་མི་འདྲ་གི་ཐུན་མོང་མ་ཡིན་པ་ཅིག་ཡོད་ཟེར་བ། ད་ཐུན་མོང་མ་ཡིན་པ་ཟེར་ཡ་དེ་ཚང་མ་ལ་ཡང་སྦྱར་དགོས་རེད་དེ། འདུག་བ། འཇུག་ཚུལ་ཐུན་མོང་མ་ཡིན་པ་ཟེར་ཡ་དེ་ཚུར་འཇོག་པའི་ཚེ་ཐུན་མོང་མ་ཡིན་པ་འཇུག་ཚུལ་ཐུན་མོང་མ་ཡིན་པ་ཡི་གེ། སྒྲུབ་པའི་དམ་བཅའ་ཆེན་པོ་ལྔ་ཀ་ལ་སྦྱར་ཡ་རེད་རེད་བ། འགོག་ལུགས་ཐུན་མོང་མ་ཡིན་པ་ཟེར་ཞིག་འདུག་བ་འདི། འགོག་ལུགས་ཐུན་མོང་མ་ཡིན་པ་ཟེར་ཡ་དེ་ཡང་ཡི་གེ་འདི་གང་ག་ལ་ཡང་སྦྱར་རེད་ད། གང་ག་ལ་ཡང་སྦྱར་ཡ་རེད། ད་དེ་འདྲ་བྱེད་དུས་ཐུན་མོང་མ་ཡིན་པ་ལ་སྦྱར་བས་ན་ཨ་འདྲ་བསམ་བཏང་གི་མེད་འགྲོ། ཉན་རང་ལ་དངོས་པོ་རང་བཞིན་མེད་པར་རྟོགས་པ་ཡོད་པ་ཟེར་ཡ་འདི་ལ་ག་རེ་ཡོད་རེད་ཟེར་ན། བདག་མེད་འཇོག་ཚུལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད་ཟེར། རེད་བ། སློབ་དཔོན་དབུ་མ་ཐལ་འགྱུར་ལུགས་ལ། བདག་མེད་ཟེར་གི་བདག་མེད་འཇོག་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད། བདག་མེད་ཅེས་པའི་བདག་ག་རེ་བཞག་དགོས་རེད། འོ་དེ། ངོ་བོ་ཉིད་ཀྱིས་གྲུབ་པ། རང་ངོས་ནས་གྲུབ་པ། རང་བཞིན་མེད་པ་ཟེར་གྱི་འདུག་རང་བཞིན་གྱིས་གྲུབ་པ། བདག་ཅེས་བྱ་ཡི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར་རོ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ནང་པཱ་ལི་ནང་ཡོད། བདག་ཅེས་བྱ་ཡི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར། དེ་མེད་པ་ན་བདག་མེད་པ་ཞེས་བྱའོ། ཆོས་ཐམས་ཅད་བདག་མེད་ཅེས་པའི་མེད་རྒྱུ་གི་བདག་དེ། རང་བཞིན་གྱིས་གྲུབ་པ་ལ་བཞག་དགོས་རེད། འོ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ལ་བཞག་དགོས་རེད་བ། འོ་དེ་ནི། དགག་བྱ་དགག་གཞིའི་བདག་དེ་བདག་མེད་ཅེས་པའི་བདག་དེ་ངོ་བོ་ཉིད་ཀྱིས་གྲུབ་པ་ལ་བཞག་ནས་དེ་མེད་པས་ན་བདག་མེད་ཀྱི་འཇོག་ཚུལ། འོ་རང་བཞིན་མེད་པ་ལ་འཇོག་སྟངས་ཤིག་འདུག་བ། དེ་བདག་མེད་འཇོག་ལུགས་ཐུན་མོང་མ་ཡིན་པ་རེད་ད་དེ། རེད་བ། ད་དེའི་གནད་ཀྱིས་འོག་མ་དེ་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་པ་ཟེར་ཡ་དེ་ལས་བདག་འཛིན་འཇོག་ཚུལ་ཐུན་མོང་མ་ཡིན་པ་ཞིག་ཡོད་རེད། རེད་བ། བདག་འཛིན་འཇོག་ཚུལ་ཐུན་མོང་མ་ཡིན་པ་དེ་ག་དེ་རེད་ཟེར་ན། བདེན་འཛིན་ལ་བདག་འཛིན་བཞག་ཡ་དེ་རེད་ད། རེད་བ། བདག་འཛིན་དང་བདེན་འཛིན་དོན་གཅིག་རེད་ད། རེད་བ། བདག་འཛིན་དང་བདེན་འཛིན་དོན་གཅིག་རེད། རང་རྒྱུད་པ་མན་ཆད་ལུགས་ལ་བདག་འཛིན་དང་བདེན་འཛིན་ལོགས་ཀ་རེད་ད། བདག་འཛིན་ཉོན་སྒྲིབ་རེད། བདེན་འཛིན་ཤེས་སྒྲིབ་རེད་ད། རེད་བ། བདག་འཛིན་ལ། བདག་འཛིན་འཇོག་ལུགས་ཐུན་མོང་མ་ཡིན་པ་ཅིག་ཡོད་རེད་བ། དེ་ག་རེ་རེད། འོ་དེ་དེ། བདག་འཛིན་བདག་འཛིན་ཟེར་ཡ་དེ་བདེན་འཛིན་ལ་བཞག་ཡ་དེ་རེད་ད། བདག་འཛིན་བདག་འཛིན་ཟེར་ཡ་དེ་བདེན་འཛིན་ལ་གོ་ནས་བདག་འཛིན་འཇོག་ལུགས་ཅིག་ཨེ་འདུག་དེ་ག་རེ་རེད། བདག་འཛིན་འཇོག་ཚུལ་ཐུན་མོང་མ་ཡིན་པ། འོ་དེ། ད་དེ་གཏུག་ས་དེ་དང་གི་རྟགས་ལ་ཁོ་རང་ཡི་གེ་དེ་མ་ཁེལ་བ་རེད་ད། འཕགས་པའི་གཞུང་འགྲེལ་ཚུལ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་རྡུལ་ཙམ་མེད་ཀྱང་། བྱ་བྱེད་ཐམས་ཅད་བཞག་པས་ཆོག་པ། བྱ་བྱེད་ཐམས་ཅད་བདེ་བླག་ཏུ་བཞག་ཐུབ་ཡ་ཆེ། རྟེན་འབྱུང་གི་བྱ་བྱེད་ཐམས་ཅད་བདེ་བླག་ཏུ་བཞག་རྒྱུ་ཡོད་ཟེར་ད། སོགས་ཡིན་ནོ་ཅེས་ཡ། ད་དང་པོ་ང་ཚོ་དེ་ནས་མར་ག་རེ་འགྲོ་གི་འདུག་ག་རེ་འགྲོ་གི་འདུག་དེ་ཡི་དང་པོ་ནི་བཀར་ཏེ་བསྟན་ལ་ཅེས་རོ། འོ་ཐུགས་ཆེ། ད་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་ཞིག་གཙོ་བོ་བརྗོད་བཞག་པའི་གཙོ་བོ་དེ་ལ་བརྒྱད་བཞག་རོ། བརྒྱད་ནང་གི་དང་པོ་དེ་སྐབས་དེ་བཤད་ཀྱི་ཡིན་ཅེས་རོ། འོ། ཀུན་གཞི་འགོག་ལུགས་ཐུན་མོང་མ་ཡིན་པ་དེ་སྐབས་དེ་བཤད་ཀྱི་ཡིན། རང་རིག་ཁས་མི་ལེན་པ། རང་རིག་ཁས་མི་ལེན་པ་རང་བཞིན་གྱིས་གྲུབ་པར་མི་འདོད་པ་ལ་ཐུག་ཚུལ་ནི་འཆད་པར་འགྱུར་བ་ཅེས་མཚན་ཁོ་ན་འཆད་ཀྱི་རེད་བ། རང་རྒྱུད་མི་བཤད་པ་དེ་ལ་ཐུག་ཚུལ་ནི་རྒྱས་པ་གཞན་དུ་བཤད་ཟིན་ལ། ད་ལྷག་མཐོང་ཆེན་མོ་དང་། ལེགས་བཤད་སྙིང་པོ་ཚོ་ནང་བཤད་ཚར་རེད་བ། གཞན་དུ་བཤད་ཟིན་ལ་ཟེར་ཏེ་ཡི་གེ་ལྷག་མཐོང་ཆེན་མོ་དང་། འདི་གོ་དགོས་ག་རེ་ཟ། ཆེ་དེ། ཆོས་ཀྱི་མཐོང་སྣང་འགོག་ཡ་གི་ད་རིགས་པ་ཚང་མ་རེད་བ། མི་དགེ་ལ་ལེགས་བཤད་སྙིང་པོ། མདོར་བསྡུས་ཤིང་འདི་ཡང་འཆད་དོ། ཕྱི་རོལ་ཁས་ལེན་པ་ལ། ཕྱི་རོལ་ཁས་ལེན་པ་འདི་ལ་ཐུག་པ་ནི་འཆད་པར་འགྱུར་ལ། འོ་ལ་འཆད་ཀྱི་རེད། ལྔ་པ་ཡང་འདི་ལ་ཐུག་ཚུལ་ནི་སངས་རྒྱས་བསྐྱངས་ཀྱི་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཐམས་ཅད་བདག་མེད་དོ་ཞེས། བདག་མེད་དོ། ཞེས་གསུངས་པའི་མེད་རྒྱུ་ཡི་བདག་ནི་ངོ་བོ་ཉིད་ཀྱིས་གྲུབ་པ་ལ་བཤད་པ་ལྟར་ཟེར་ཏེ། འོ་དེ་ད་ལྔ་པ་ག་དེ་རེད། ལྔ་པ་ཡང་འདི་ལ་ཐུག་ཚུལ་ཟེར་ཏེ་ལྔ་པ་དེ་ཁྱེར་ཤོག་རང་རྒྱུད་བརྗོད་ཕྱི་རྒོལ་རྒྱུད་ལ་དེ་ཁོ་ན་ཉིད་ལྟ་བ་སྐྱེ་བ་ཁས་མི་ལེན་པ་མ་རེད་བ། ག་རེ་རེད་ད། འོ་དེ་དེ་དེ། ཉན་རང་ལ་དངོས་པོ་རང་བཞིན་མེད་པར་རྟོགས་པ་ཡོད་པ་དེ། འདི་ལ་ཐུག་ཚུལ་ཟེར་དེ་ག་རེ་ལ་ཐུག་རེད། འཕགས་པའི་གཞུང་འགྲེལ་ཚུལ་ལ། རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་མེད་ཀྱང་བྱ་བྱེད་ཐམས་ཅད་བཞག་ཆོག་པའི་འགྲེལ་ཚུལ་ཞིག་འདུག་བ། འོ་འདི་ལ་ཐུག་ཚུལ་དེ། འདི་ལ་ཐུག་ཚུལ་དེ་འོ། འདི་ལ་ཐུག་ཚུལ་ནི། སངས་རྒྱས་བསྐྱངས་ཀྱི། སངས་རྒྱས་བསྐྱངས་ཀྱི་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཐམས་ཅད་བདག་མེད་དོ་ཞེས་གསུངས་པའི་མེད་རྒྱུ་ཡི་བདག་ནི་ངོ་བོ་ཉིད་ཀྱིས་གྲུབ་པ་ལ་བཤད་པ་ལྟར་འདི་ཡང་བཞེད་དེ། ད་ཕལ་ཆེར་སློབ་དཔོན་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ་རབ་བྱེད་18་པ་དེ་ཡིན་ས་ཡོད། བདག་ཅེས་བྱ་ཡི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར་རོ། དེ་མེད་པ་བདག་མེད་པའོ་ཟེར་སྦྱོར་བ་དང་། རབ་བྱེད་18་པ་དེ་གདམས་ངག་རེད། གདམས་ངག་གདམས་ངག་གང་ཟག་གི་བདག་མེད་སྒྲུབ་པའི་རབ་བྱེད་གཙོ་བོ་དེ་རབ་བྱེད་18་པ་དེ་རེད། རྩ་ཤེས་ཀྱི། འོ་རེད། ད་དེ་བཤད་དོ་ཟེར་ཡ། སློབ་དཔོན་སངས་རྒྱས་བསྐྱངས་ཀྱི་ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཐམས་ཅད་བདག་མེད་དོ་ཞེས་གསུངས་པའི་མེད་རྒྱུ་ཡི་བདག་ནི་ངོ་བོ་ཉིད་ཀྱིས་གྲུབ་པ་ལ་བཤད་པ་ལྟར་ཟེར་གྱི་འདུག་བ། ངོ་བོ་ཉིད་ཀྱིས་གྲུབ་པ་ལ་བཤད་པ་མ་ཡིན་པར་ཐལ། ངོ་བོ་ཉིད་ཀྱིས་གྲུབ་པ་བཤད་ས་གི། བཤད་ས་ཟེར་ན་མི་འདུག་བཤད་པའི་གཞུང་དེ་ཁྱེར་ཤོག་ཟེར་ན། རེད་བ། ད་ཡང་བསྐྱར་ང་ཚོས་ལྟ་ཆོག་གོ་དེ། རབ་བྱེད་18་པ་ཚིག་ཡིན་བསམ་གྱི་ཡོད་དེ། བདག་ཅེས་བྱ་ཡི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར། རེད་བ། ད་དེ་བློ་ལ་ཤར་ཁག་པོ་འདྲ་ཞིག་འདུག་བ། བདག་བདག་ཟེར་ཡ་གི། བདག་ཞེས་པའི་སྒྲ་ཁོ་རང་ནི་ངོ་བོ་ཉིད་ཀྱི་ཚིག་ལ་ཁུག་འགྲོ་གི་རེད་ཟེར་བ། ངོ་བོ་ཉིད་ཀྱིས་གྲུབ་པ་ཞེས་པའི་ཚིག་དེ་ལ་ཁུག་འགྲོ་གི་རེད་ཟེར། ངོ་བོ་ཉིད་ཀྱིས་གྲུབ་པ་ཞེས་པའི་ཚིག་དེ་དང་བདག་ཞེས་པའི་སྒྲ་གཉིས་གཅིག་པ་ཡིན་སོང་ཙང་ནི། ད་ཨ་ནི། ག་རེ་ཟ། ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དེ་ལ་ཨ་ནི་ཁོ་བདག་མེད་པ་ཟེར་ལབ་དགོས་རེད་ཟེར་ད། རེད་བ། ད་རང་རྒྱུད་པ་མན་ཆད་ཀྱིས་བདག་མེད་ཅེས་པའི་མེད་རྒྱུ་གི་བདག་ག་རེ་བཞག་རེད། ལ། འོ་དེ། གལ་སྲིད་རྟག་པ་མཐའ་བཟུང་བྱས་ནས། བདག་མེད་ཅེས་པའི་མེད་རྒྱུ་གི་བདག་དེ། དེ་གི་ངོ་བོ་ལས་གྲུབ་ན་གང་ཟག་ཡིན་དགོས་རེད། གང་ཟག་གང་ཟག་ཡིན་དགོས་རེད། ཕྱི་རོལ་པས་ཀུན་བརྟགས་པའི་ནང་གི་བྱེད་པའི་སྐྱེས་བུ་དེ་ཡིན་དགོས་རེད། ཕུང་པོ་ངོས་བཟུང་བ་ལ་ལྟོས་མི་དགོས་པ། ཁོ་རང་ཐད་ཀར་ཡང་ངོས་བཟུང་རྒྱུ་ཡོད་མཁན་ཞིག་ཁོ་རང་ངོ་བོའི་ཆ་ནས་ཐད་ཀར་ཡང་ངོས་བཟུང་རྒྱུ་ཡོད་མཁན་གྱི་རང་རྐྱ་བའི་གང་ཟག་ཅིག་རེད་བ། ཕུང་པོ་ནང་ལ་ཡོད་ཟེར་ལབ་ཀྱི་འདུག་ཕྱི་རོལ་པ་དེ་ཚོ་གིས། འོ་ད་དེ་མེད་པ་དེ་ལ་བདག་མེད་པ་ཟེར་དགོས་རེད་ཡ། ཨ་ནི་བུམ་པ་དང་དེ་ཚོ་བདག་མེད་པ་ག་འདྲ་ཆགས་ལབ་ན། དེ་འདྲའི་བདག་དེ་གི་ལོངས་སྤྱོད་བྱ་མ་གྲུབ་པ། ད་ང་ཚོ་སྐབས་བཞི་པ་ནང་ལ་བྱེད་པོ་བྱེད་པོ་ཕུང་པོ་འདོགས་པ་པོ་ཟེར་གྱི་ཡོད་བ། རེད་བ། དེ་འདྲའི་བདག་དེ་གི་ལོངས་སྤྱོད་བྱར་མ་གྲུབ་པ། བདག་དེ་གི་ཨ་ནི་ཤེས་བྱར་མ་གྲུབ་པ། དུ་བྱ་ཡ་རེད་ད། བདག་དེ་གི་དབང་། ཁོ་རང་དབང་སྒྱུར་བ་པོ་ཡིན་ཞེས་ནས། འདི་ཚོ་ཚང་མ་ལོ། བདག་དེ་གི་དབང་སྒྱུར་བྱ་ཡིན་པ་འཛིན་གྱི་འདུག་འདི་ངའི་ཡིན། འདི་ཁ་ཁ་བཞག་ལབ་ཀྱི་འདུག་རེད་བ། གཅིག་འདི་པ་ང་ཚོ་མོ་ཊ་འདྲ་ཞིག་འགྲོ་ན་སོ་སོ་ཅ་ལག་དེ་ཚོ་བཅུ་རེ་རེ་བྱས་ནས་སོ་སོ་འཁྲིས་ལ་བཞག་གི་མི་འདུག་གཅིན་པ་གཏོང་ག་འགྲོ་ན་སུ་སྐད་དུ་གསང་སྤྱོད་ནང་ཡར་ཁྲར་བྲལ་འགྲོ་གི་འདུག་ཁོ་བདག་ཏུ་བཟུང་ཟེར་ན་མི་འདུག་ཨ་ནི་ག་རེ། འདི་དབང་སྒྱུར་བྱེད་སྡོད་ཡོད་ར་ཅ་ལག་དེ། ང་རང་གི་ཡིན་བསམ་ནས་རོ། ང་རང་གི་ཡིན་ཟེར་ད། ཁོ་བདག་དེ་གི་དབང་སྒྱུར་བྱར་རོ། བདག་དེ་གི་བདག་ཏུ་བཟུང་བྱར་འགྲོ་བ་ཅིག་ཞེན་བསྡད་ཀྱི་འདུག་མི་འདུག་ད་དེ་ནི་དབང་སྒྱུར་བ་པོ་གི། དབང་སྒྱུར་བ་པོ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ཁོ། ཕ་གི་དེ་དེ་འདྲ་ཅིག་ཡོད་ན། ད་དེ་ག་རེ་ཡིན་དགོས་རེད། གང་ཟག་དངོས་གནས་ཅིག་ཡིན་དགོས་རེད་ད། རེད་བ། ད་ཐལ་འགྱུར་ལུགས་ཀྱི་བདག་མེད་ཅེས་པའི་བདག་དེ་གི་བདག་དེ་ཡོད་ན། གང་ཟག་ཡིན་དགོས་ཀྱི་འདུག་གང་ཟག་ཡིན་དགོས་ཀྱི་མ་རེད་ད་དེ། གང་ཟག་སྐད་ཆ་ཁོ་རང་ཡོད་མ་རེད་ད། ད་གང་ཟག་གི་བདག་མེད་ཟེར་དུས་ཙམ་པ་ནི་ཁྱད་གཞི་གང་ཟག་གི་སྟེང་དུ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དེ་ལ་གང་ཟག་གི་བདག་མེད་ཟེར་ཡ་རེད་བ། ཕུང་སོགས་ཀྱི་ཆོས་གཟུགས་ཕུང་ལ་སོགས་པ་དེ་ཚོའི་སྟེང་དུ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དེ་ལ་ཆོས་ཀྱི་བདག་མེད་ཟེར་ལབ་རེད་མ་གཏོགས་ཅིག་གིས། ཁོ་དགག་བྱ་སྒོ་ནས་ཕྱེ་གི་མི་འདུག་བ། རེད་བ། ད་རང་རྒྱུད་པའི་ལུགས་བྱས་པ་ཡིན་ན་གང་ཟག་གི་བདག་མེད་ཟེར་དུས་ཙམ་པ་ནི་གང་ཟག་གི་བདག་མེད་ཞེས་པའི། གང་ཟག་གི་བདག་མེད་ཞེས་པའི་གང་ཟག་དེ། རང་རྐྱ་ཐུབ་པའི་རྫས་དུ་གྲུབ་པའི་གང་ཟག་འདྲ་ཅིག་ལ་ཕར་བསམ་བློ་བཏང་ཡ་རེད། དེ་མེད་པ་ལ་གོ་རྒྱུ་རེད། དགག་བྱ་རང་ལ་འགྲོ་ཟེར་ད་དེ། རེད་བ། དེ་མ་གཏོགས་ཅིག་ཆོས་ཅན་གང་ཟག་དེ་བཞག་ནས། དེའི་སྟེང་དུ་མེད་རྒྱུ་གི་བདག་མེད་རྒྱུ་གི་ནི། བདག་མེད་ཅེས་པའི་མེད་རྒྱུ་བདག་གཞན་པ་ཅིག་བཞག་ནས་དེ་གང་ཟག་སྟེང་དུ་མེད་པ་དེ་ལ་གོ་རྒྱུ་མི་འདུག་བ། སྲིད་པ་རེ་བྱུང་སོང་ད། ལ། ག་འདྲ་རེད་སོང་། འོ་དེ་དེ་གཉིས་ཁྱད་པར་བརྟན་པོ་འདྲ་བོ་ཅིག་ང་ཚོ་ཕར་ཅིག་རེད་བ། རྡོ་ལ་རི་མོ་བརྐོས་ནང་བཞིན་ཞིག་དགོས་ཀྱི་འདུག་དེ། ད་ཨོ་ཙི་ངེས་དེ་ཡོད་ཟེར་ན་མཚམས་མཚམས་ང་ཚོ་དམ་བཅའ་ར་དེ་དུས་ཁོ་ཏོག་ཙམ། དམ་བཅའ་ཆེན་པོ་ར་འདི་ནས་བསྡད་ན། ཏོག་ཙམ་ཅིག་ཁོ་ཅིག་དགེ་འདུན་མང་གི་གཟི་བརྗིད་དང་བྱས་ནས་ཏོག་ཙམ་ཚ་གི་ཚི་གི་ར་ཆགས་ཀྱི་འདུག་ཨ་རེད་བ། ཨ་ནི་དེ་གི་ཅིག་དྲན་ཆོག་ཆོག་ར་ཡོད་ཟེར་ནས་མ་དྲན་གི་ཆགས་བསྡད་གི་ཅིག་རེད་བ། ཡོང་གི་འདུག་བ། ཡོང་གི་འདུག་ཨ་རེད་བ། དེ་ཡོང་གི་རེད། འདྲ་གི་མ་རེད། ད་སོ་སོ་ཤག་ལ་དྲན་ན་མི་དགེ་རྟགས་གསལ་བཏང་ས་དང་དམ་བཅའ་དེ་ཚོ་དྲན་མི་ཐུབ་པ་མང་པོ་ཡོད་རེད། འོ་ད་དེ་གི་ང་ཚོ་ཡི་གེ་རྟགས་དེ་ལ་ཨེ་འདྲ་ཡིན་ད། ཡི་གེ་རྟགས་དེ་ལ། ཆོས་ཀྱི་བདག་འཛིན་ཉོན་མོངས་སུ་འཇོག་པ། ཡི་གེ་ཉན་རང་ལ་དངོས་པོ་རང་བཞིན་མེད་པར་རྟོགས་པ་ཡོད་པ་ཟེར་དེ་ཁ་ཐུག་ལ་ད་ང་ཚོ་ཡོད་དགོས་ཡ་དེ་ཐུག་ས་ག་པར་ཐུག་པ་རེད་ཟེར་ན། བདག་མེད་འཇོག་ཚུལ་ཐུན་མོང་མ་ཡིན་པ་ཡོད་པ་དེ་ལ་ཐུག་པ་རེད་ད། རེད་བ། ད་སློབ་དཔོན་ཟླ་བ་གྲགས་པ་བྱས་ན། རང་རྒྱུད་ཁྱེད་རང་ཚོས་ཉན་རང་གཉིས་ཀྱིས་ཨ་ནི་བདག་མེད་རྟོགས་མི་འདུག་ད། བདག་མེད་རྟོགས་འདུག་རྟོགས་ཟེར་རོ། བདག་མེད་རྟོགས་འདུག་རྟོགས་ཟེར། གང་ཟག་བདག་མེད་རྟོགས་འདུག་ཡོད་ཟེར་ལབ་ཀྱི་རོ། བདག་མེད་རྟོགས་འདུག་རྟོགས་ཟེར་ལབ་ཀྱི་རེད། བདག་མེད། གང་ཟག་ངོ་བོ་ཉིད་ཀྱིས་མ་གྲུབ་པ་རྟོགས་མི་འདུག་བ། ཁོ་བདག་མེད་ཅེས་པའི་མེད་རྒྱུ་བདག་དེ་ངོ་བོ་ཉིད་ཀྱིས་གྲུབ་པ་ལ་བསམ་བློ་བཏང་དགོས་འདུག་བ་ཟེར་རོ། རེད་བ། བདག་ཅེས་བྱ་ཡི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར་རོ། ད་དེ། ངོ་བོ་ཉིད་ཀྱིས་གྲུབ་པ་དེ་ལ་བདག་ལབ་དགོས་ག་རེ་རེད། ད་དེ་དཔྱད་པ་བྱེད་དགོས་རེད་ང་ཚོ། ངོ་བོ་ཉིད་ཀྱིས་གྲུབ་པ་དེ་ལ་བདག་ཟེར་ག་རེ་བྱས་ནས་ལབ་དགོས་ཀྱི་ཡོད་རེད་ད། ལ། སྟོད་ལ་ང་ཚོ་གཙང་པ་དེ་ཚོ་ཡིན་ན། ང་ལབ་གི་མ་རེད། བདག་ལབ་རེད་ཁོ་ཚོ། ང་ལབ་སྦྱོར་བ། བདག་ཅེས་བདག་ཅེས་བདག་བདག་འགྲོ་གི་ཡིན་ཟེར། བདག་བདག་ལབ་དེ་མང་པོ་འདུག་ང་ལ་བདག་ལབ་བསྡད་ཀྱི་འདུག་རེད་བ། ད་ལུང་པ་གཞན་དག་དེ་ཚོ་ང་ཚོ་ཡིན་ན། མདོ་ཁམས་སུ་དེ་ན་ང་ང་ཟེར་ལབ་གི་འདུག་རེད་བ། ད་ལུང་པ་སོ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 ་རེད། ལུང་པ་སོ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 ་རེད། ཁོ་དབྱིན་ཇི་དེ་ཚོ་ཡིན་ན་I I ལབ་གི་འདུག་ད། རེད་བ། རྒྱ་གར་ཡིན་ན། मैं འདྲ་ཅིག་ལབ་གི་འདུག་ད་དེ་ག་རེ་རེད། ད་དེ་ཚིག་གཅིག་རེད་རེད་བ། ཚིག་གཅིག་རེད་ད་ཁོ། ང་ཟེར་ན་ཚིག་གཅིག་རེད། ད་ང་གི་རང་བཞིན་ངོ་མ་དེ་ཁོ། ང་གི་རང་བཞིན་ངོ་མ་དེ། ང་འམ་གང་ཟག་གི་རང་བཞིན་ངོ་མ་དེ། ཁོ་སྒྲ་ཡི་རྩ་བ་ཉིད་ནས་བརྗོད་རྒྱུ་མེད་མཁན་ཅིག་ཆགས་བསྡད་ཡོད་རེད་ད་དེ། ཕྱིའི་སྣང་ཚུལ་གྱི་སྒང་ནས་ང་ཚོ་ང་ང་ལབ་བཞག་རེད་ད། དེ་སྣང་ཙམ་གྱི་ང་ཅིག་རེད་བ། ད་དེ་འདྲའི་སྒང་ནས་ཨ་ནི་ལས་རྒྱུ་འབྲས་ཅིག་ཕ་ཡོད་རེད་ཟེར་ནས་ད། དབུ་མ་པས་རེད་བ། ལས་རྒྱུ་འབྲས་ཡོད་རེད། དེ་བྱས་ན་སྡིག་པ་བསགས་ཀྱི་རེད། དེ་བྱས་ན་དགེ་བ་བསགས་ཀྱི་རེད། ལམ་སྒོམ་དགོས་རེད། སྤང་བྱ་སྤང་དགོས་རེད་ཟེར་བ་ཅིག་ཁོ་དེ་སློབ་གཉེར་བསྡུ་བ་དེ་མར་བསྡུ་ཡག་གི་ཆེད་དུ་རེད་བ། སློབ་གཉེར་བསྡུ་བ་དེ་མར་བསྟན་མི་དགོས་ཡག་གི་ཆེད་དུ་ཁོ། དེ་ཡོད་རེད་མ་ལབ་རང་ལབ་རེད་ད། ད་ཡོད་སྟངས་དེ་ཁོ་ཕ་གི་ཕྱི་ཚུལ་གྱི་དཔེ་རྫུན་མ་རྫུན་མ་རེད་ད་དེ། རེད་བ། རྫུན་མ་རྫུན་མ་ཅིག་རེད་དེར་ད། ང་ཡི་རང་བཞིན་ངོ་མ་དེ་ག་རེ་རེད། ལ། མིང་དང་ཐ་སྙད་གང་ཡོད་མ་རེད་ད་དེ་ལ། རེད་བ། ཆོས་ཐམས་ཅད་རང་བཞིན་ངོ་མ་དེ་ལ་མིང་དང་ཐ་སྙད་དང་དེ་འདྲ་བརྡ་དང་གང་ཡང་མེད་མཁན་ཆགས་བསྡད་ཡོད་རེད་བ། མེད་མཁན་ཆགས་བསྡད་ཡོད་དུས་བཅོམ་ལྡན་འདས་ཀྱིས་དེ་ནི་སྨྲ་བསམ་བརྗོད་མེད་ད་ཅིག་བསྟན་དགོས་བསམ་དགོས་པ་དེ་ག་འདྲ་སེ་བསྟན་གྱི་ཡིན་ད། བསྟན་རྒྱུ་དེ། མིང་དང་ཡི་གེ་དང་སྒྲ་དང་ཐ་སྙད་གང་ཡང་མེད་འཇོག་ཅིག་ཆགས་བསྡད་ཡོད་རེད་བ། དེ་ག་འདྲ་བསྟན་གྱི་ཡིན་ད། དེར་ག་རེ་ལབ་ཀྱི་ཡིན་ད། ལ། དེ་ཡིན་དུས་ད་ང་ཚོ་རྟགས་ལ་དོན་དམ་པར་ནི་ཤེས་པར་བྱ་བ་མ་ཡིན། ཡོངས་སུ་ཤེས་པར་བྱ་བ་མ་ཡིན། རྣམ་པར་ཤེས་པར་བྱ་བ་མ་ཡིན་པས་མ་བསྟན་ཏོ་ཟེར་མཁན་འདྲ་པོ་དང་། དེ་ནས་ཟག་བཅས་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད་རོ། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ད་ང་ཚོ་གི་བདེན་གྲུབ་དང་རང་ངོས་ནས་གྲུབ་པ་དང་དེ་འདྲའི་ཚིག་ཁྱེར་ནས་འགྲོ་བསྡད་ན་མང་ཆེ་བ་ཅིག་ང་ཚོ་གི་བློས་བྱས་ཀྱི་སྟོང་པ་ཉིད་ཆགས་འགྲོ་དགོས་ས་རེད། དགག་བྱ་དེ་བློས་བཟོས་བཞག་དགོས་རེད་ད། རེད་བ། བློས་བཟོས་བཞག་དགོས་རེད་ད། ད་སྟོང་ཉིད་ཀྱི་ལྟ་བ་ཁོ་རང་བྱས་ཙང་དེ་འདྲའི་ཟབ་པོ་ཅིག་ཡིན་དུས་ཙང་ནས་དགག་བྱ་ངོ་འཕྲོད་དེ་ད་དཀའ་ལས་ཁག་པོ་ཞེ་པོ་ཆགས་འགྲོ་ཡིན་ས་རེད་ང་ཚོ། རེད་བ། དགག་བྱ་ཅིག་མགོ་ནས་མགོ་རེད་བ་ད། དགག་བྱ་ཅིག་མགོ་ནས་མགོ་ཅིག་སྤྲོད་ནས་སྤྲོད་དགོས་རེད་བ་ད། ད་ཚོགས་བསགས་སྒྲིབ་སྦྱང་དང་བཤེས་གཉེན་བསྟེན་ཚུལ་དང་ད་ནི་ང་ཚོ་བླ་མ་དང་ལྷག་པའི་ལྷ་ངོ་དབྱེར་མེད་བསྟེན་ནས་གསོལ་འདེབས་ཤུགས་དྲག་པོ་བྱེད་དགོས་ཡ་དང་རེད་བ། དེ་ནས་ཚོགས་བསགས་སྒྲིབ་སྦྱང་ཤུགས་ཆེན་པོ་འགྲོ་དགོས་ཡ་དང་དེ་འདྲ་ཡིན་ས་རེད་བ་ད། མ་གཏོགས་ཅིག་འགྲེལ་བཤད་རྐྱང་རྐྱང་གི་ཁ་སྦོ་སུ་ཞིག་མང་པོ་བཤད་ནས་ར་མི་འཕྲོད་རེད་ཟེར་ད་དེ། ལས་སླ་པོ་འཕྲོད་གི་མ་རེད་ཟེར་ད་དེ། ད་ང་ཚོས་རྟགས་གསལ་བཏང་དེ་ཁོ། ངོ་བོ་ཉིད་ཀྱིས་གྲུབ་པ་དེ་ལ་བདག་ཟེར་ག་རེ་བྱས་ནས་ལབ་དགོས་རེད་ཟེར་ད། མ་ཕྱོགས་རང་རྒྱུད་པ་མན་ཆད་ཀྱིས་དེ་ལ་བདག་ཟེར་གི་མི་འདུག་བདག་ཟེར་ཡ་དེ་ང་ཚོ་གང་ཟག་རེད་བ། གལ་སྲིད་དེ་འདྲའི་ངོ་བོ་ལ་ཅིག་ཡོད་ན། ཕྱི་རོལ་པའི་ཀུན་བརྟགས་པའི་ནང་གི་བྱེད་པའི་སྐྱེས་བུ། ཁོ་ཚོ་གི་ལེགས་སྦྱར་སྐད་ལ་ག་རེ་ཡིན་པ། ཨཱཏྨ་ཟེར་ཡ་དེ། ཨཱཏྨ་ཟེར་གི་འདུག་ཁོ་ཚོ་ལ་ཕྱི་རོལ་པ་དེ་ཚོ་ལ་ཁོ་རང་གྲུབ་མཐའ་སྨྲ་བ་དེ་ཚོ་ཨཱཏྨ་ཁས་ལེན་མཁན་དེ་ལ་རེད་བ། ཁོ་ཚོ་ཡར་བརྩི་གི་ཡོད་རེད། ད་ང་ཚོ་ལ་ཨ་ནཱཏྨ་ཟེར། ནང་པ་ལ་ཨ་ནཱཏྨ་ཟེར་དུས་ཁོ་བདག་མེད་པ་ཁས་ལེན་མཁན་དེ། ཨཱཏྨ་མེད་ལབ་མཁན་དེ། རེད་བ། ད་དེ་ནི་དཔེ་མི་སྲིད་ད་ཆད་ལྟ། ལོག་ལྟ། རེད་བ། ལོག་ལྟ་ཆད་ལྟ་ཆེ་ཤོས་དེ་བརྩི་གི་འདུག་བ། བདག་མེད་ལབ་ན། ལྷ་སྐུ་འདྲ་ཡིན་ན་འདིར་གཟུགས་མེད་མཁན་མི་འདྲ་བོ་ཆགས་ལ་ད་གཟུགས་མེད་མཁན། ད་ག་ཚེ་འདི་མི་གཙང་བའི་ཕུང་པོ་འདི་རྐྱང་རྐྱང་མ་གཏོགས་ཅིག་འདི་ནང་ལོགས་ལ་སྙིང་པོ་དང་ཨ་ནི་བསམ་བློ་བཏང་ས་ར་ག་གེ་མེད་རྒྱུ་ཆེ། རེད་བ། ཁ་ཚ་དོ། ཡིན་ནའི་ང་ཚོས་ད་ཁམས་བདེ་གཤེགས་སྙིང་པོ་ཡོད་ཟེར་ད་འདི་ན། སངས་རྒྱས་ཀྱི་རིགས་ཡོད་ཟེར་རོ། འོ་ད་བདག་མེད་འཇོག་ལུགས་ཐུན་མོང་མ་ཡིན་པ་དེ་ལ་དཔྱད་པ་འདི་འདྲ་བྱེད་རྒྱུ་བྱེད་རོ། དེ་གི་གནད་ཀྱིས་ད་བདག་འཛིན་འཇོག་ཚུལ་ཐུན་མོང་མ་ཡིན་པ་དེ་སླེབས་སོང་ཨ། སླེབས་སོང་ཨ། འོ་དེ། འོ་དེ་ག་དེ་བྱེད། ད་ང་ཚོ་དེ་བཞག་མེད་འགྲོ་ཧོ།